ད་དེ་ཡིན་དེ། ད་གསུང་ཆོས་ཡིན་མ་རང་དབྱར་ཆོས་ཀྱི་གསུང་ཆོས་ཉི་མ་བདུན་པ་ཆགས་བསྡད་ཡོད་རེད། ད་དེར་ཡང་ཐོག་མར་གསུང་ཆོས་འགོ་མ་བཙུགས་གོང་ལ་ཡང་། ད་དེང་སང་ང་ཚོ་ད་ཅིག་འདི་ལྟར་བོད་ཀྱི་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཡིན་ན་ཡང་རེད། ད་ནང་བཞིན་གྱི་ཡང་སི་ཁྲོན་ཞིང་ཆེན་དང་། ད་ནི་མཚོ་སྔོན་ཞིང་ཆེན་དེ་ཚོའི་ཁུལ་ལ་ཡོད་པའི་བོད་རིགས་ས་ཁུལ། འོ་ད་དེ་ཚོའི་ནང་ལོགས་ལ་ཅིག་ནད་ཡམས་དེ་ཡང་ཏོག་ཙམ་ཁྱབ་གདལ་དུ་འགྲོ་བསྡད་ཀྱི་ཡོད་པ་དེ་འདྲའི་གི་གནས་ཚུལ་གོ་ཡག་འདུག་དེ་འདྲ་ཡིན་དུས་ཙང་ན་དེ་ཚོའི་ཐོག་ལ་ཡིན་པས་ན་ང་རང་གཙོ་བོར་གྱུར་པའི་གི་ཅིག་འབྲེལ་ཡོད་ཚང་མས་གི་དེ་ལ་ཡང་སེམས་ཁུར་ཆེན་པོ་ཅིག་ཡོང་བསྡད་འདུག་ད་ཡིན་ན་ཡང་སྤྱི་ཡོངས་ཀྱི་ཆ་ནས་ད་ག་རེ་ཞུ་དགོས་རེད། རྒྱ་ནག་ནང་ལོགས་ལ་ཡ་ཅིག་ད་ལྟ་དེ་རིམས་ནད་དེ་ཁོ་ཚོད་འཛིན་རུ་ཡག་པོ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་ག་ཅིག་གི་ཉེན་ཁ་ཆེན་པོ་རུ་ཅིག་ཡོང་གི་མ་རེད་བསམ་བསམ་རུ་ཅིག་དེ་འདྲ་རུ་དྲན་གྱི་འདུག་ད་གཙོ་ཆེ་ཤོས་དེ་གང་ཟག་སྒེར་སོ་སོའི་ངོས་ནས་ཡང་ཅིག་གཟབ་གཟབ་རུ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད་ཤག་ད་ང་ཚོ་བོད་རིགས་མང་ཆེ་དེ་ནང་པ་སངས་རྒྱས་པ་ཡིན་པ་བྱས་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་གི་ཡོད་པ་ཡིན་དུས་ཙང་ནས། ཅིག་ཞེད་སྣང་དངངས་སྐྲག་བྱས་པ་ལས་ཨ་ནི་དཀོན་མཆོག་གསུམ་ལ་ཡང་གསོལ་བ་བཏབ། དེ་ནས་ཅིག་བླ་མ་ཡི་དམ་ལ་ཡང་ཅིག་གསོལ་འདེབས་ཞུ་ཡ་དེ་གནད་ལ་སྨིན་པ་འདྲ་པོ་ཅིག་དང་དེ་ཕན་ཐོགས་ཆེ་འདྲ་པོ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་བྱས་ཙང་ཨ་ནི་ཅིག་ཚང་མའི་ངོས་ནས་སོ་སོའི་གི་ཅི་ཤེས་གང་ཤེས་ཀྱི་ཐོག་ནས་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་གཟུངས་སྔགས་འདོན་ཡ་ཡིན་ན་རེད། ད་ནང་བཞིན་གྱི་ཅིག་རྗེ་བཙུན་སྒྲོལ་མའི་གི་ད་བསྟོད་པ་འདོན་ཡག་དང་ད་ནང་བཞིན་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱི་གསོལ་འདེབས་འདོན་ཡག་ད་ནང་བཞིན་གྱི་དམིགས་བསལ་དུ་ལོ་གྱོན་མ་དང་ད་ནང་བཞིན་གྱི་འོད་ཟེར་ཅན་མའི་གི་གཟུངས་སྔགས་དེ་འདྲ་འདོན་ཤེས་ཀྱི་ཡོད་ན་དེ་འདོན་ཐུབ་ན་ཡག་པོ་ཡོད་རེད་བསམ་དྲན་གྱི་འདུག་ད་ལྟའི་དུས་ཚོད་ལ་ཡང་ང་ཚོ་ཚང་མ་ལོ་ཅིག་ད་ཕར་ཚུར་འགྲོ་ཆོག་འགྲོ་ཡག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ན་ད་གཙོ་བོ་སེམས་ཀྱི་ཐོག་ནས་གཅིག་གིས་གཅིག་ལ་ཡ་ཅིག་ག་རེ་ཞུ་དགོས་རེད། སེམས་ཤུགས་སྤར་རེས་བྱེད་ཡག་ཅིག་དང་སྙིང་སྟོབས་སྤར་རེས་བྱེད་ཡག་ཅིག་དེ་གལ་ཆེན་པོ་རུ་ཅིག་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ང་རང་ངོས་ནས་ཡིན་ན་ཡང་ད་གཞིས་བཞུགས་བོད་མི་ཚང་མ་ལོ་ཨ་ནི་ཅིག་སྐུ་ཁམས་བཟང་བ་དང་ནད་ཡམས་ཀྱི་འཇིགས་པ་ལས་མྱུར་དུ་གྲོལ་ཐུབ་ཡག་གི་སྨོན་ལམ་ཤུགས་དྲག་རུ་ཏུ་ཞུ་གི་ཡོད། ཨ་ནི་ཁྱེད་རང་ཚོ་ཅིག་འབྲེལ་ཡོད་ཚང་མའི་ངོས་ནས་ཡིན་ན་ཡང་དེ་དེ་བཞིན་དུ་ཨ་ནི་བསྔོ་བ་དང་སྨོན་ལམ་རྒྱ་གང་ཆེ་ཅིག་གནང་རོགས་གནང་ཞེས་དེ་འདྲ་ཅིག་གསོལ་འདེབས་ཞུ་སྙིང་འདོད་བྱུང་། ད་དེ་ནས་ད་གཤམ་ལ་ཡ་ག་རེ་ཟེར་དེ་དེ་རིང་གསུང་ཆོས་དེ་ད་ཞུ་བར་བྱས་པ་ལ་ད་ཁ་སང་དེ་འོད་སྲུང་སྐོར་དེ་ད་འོད་སྲུང་གི་འོད་སྲུང་ཆེན་པོའི་གི་གཏམ་རྒྱུད་ཟེར་བ་རེད། རྣམ་ཐར་ཟེར་བ་རེད། ད་དེ་མ་ཅིག་མདོར་བསྡུས་རུ་ཞུས་པ་རེད། ད་ད་དུང་སྤྱིར་བཏང་མང་པོ་ཞུ་ཡག་འདུག་མང་པོ་ཞུ་ཡག་འདུག་དེ་ཡིན་ནའི་ད་དེ་ཅིག་ག་རེ་ཞུ་རེད། ཕྱོགས་གཅིག་ནས་དུས་ཚོད་ཀྱིས་མ་འདང་བ་བྱས། ཨ་ནི་ཕྱོགས་གཅིག་ནས་དེ་ལམ་སང་འདི་ཚོ་ཚང་མ་ལོ་ཅིག་ཞུ་བར་བྱས་པ་ལ་ཡང་སྔོན་ལ་གཏམ་རྒྱུད་འདི་ཚང་མ་ལོ་ཚོད་རུག་རུག་རེ་བཟོ་དགོས་འདུག་བ། དེ་རུག་རུག་བཟོ་ཡ་ལ་དཀའ་ལས་རེ་འདུག་བྱས་ཙང་ད་ད་རེས་དེ་ཙམ་རེ་ཅིག་ཡིན། ཡང་རྗེས་ལ་ཡང་གོ་སྐབས་རེ་བྱུང་བ་ཡིན་ན་ཡང་ཏོག་ཙམ་ཏོག་ཙམ་ཞུ་ཆོག་འདུག་ད་དེ་རིང་འདི་ཡ། ཨ་ནི་བཀའ་བསྡུ་དང་པོའི་སྐབས་ཀྱི་ད་མི་སྣ་གཙོ་བོ་གཅིག་ག་རེ་ཟེར་ན་ཀུན་དགའ་བོ་ཆགས་བསྡད་ཡོད་རེད། བྱས་ཙང་ཀུན་དགའ་བོའི་སྐོར་དེ་ཁྱེད་རང་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན་ད། ད་དེ་ནས་ད་དེ་ནས་མི་སྣ་གཙོ་བོ་དེ། བཀའ་བསྡུ་དང་པོའི་མི་སྣ་གཙོ་བོ་དེ་ཀུན་དགའ་བོའི་སྐོར། ཀུན་དགའ་བོ་དེ་ཡིན་པ་རེད། མི་སྣ་གཙོ་བོ་གཅིག་དེ་ཀུན་དགའ་བོ་ཆགས་བསྡད་ཡོད་རེད། ཀུན་དགའ་བོའི་མཚན་ལ་ཡང་། ད་དེ་ཞུ་ཨ། དེ་ཅིག་ད་ཀུན་དགའ་བོ་དེ་གི་མཚན་ལ་ཡང་ག་རེ་ཟེར། ད་རྒྱ་གར་སྐད་ཀྱི་དབང་དུ་བྱས་པ་ཡིན་ན་ཨ་ནན་དཱ་ཞུ་འདུག་ཨ། ཨ་ནན་དཱ། དགའ་བོ་ཟེར་བྱས། དགའ་བོའམ་ཀུན་དགའ་བོ་ཟེར། ད་འདིའི་སྐུ་པར་འདི་ཡང་འདི་ཡིན་ས་རེད། ག་རེ་ཟེར་དེ། ཏུན་ཧོང་གི་བྲག་ཕུག་གི་ནང་ལོགས་ལ་ཡོད་བསྡད་པའི་ཀུན་དགའ་བོའི་སྐུ་བརྙན་འདི་འདྲ་ཞིག་ཡིན་ས་རེད། ད་ཀུན་དགའ་བོའི་གི་ལོ་རྒྱུས་བཤད་པར་བྱས་ཡོང་དུས་ཙང་ནས་ད་དང་པོ་དེ་ལ་ཡ། འདུག་ཞུས་ན་ཡང་མིན་འགྲོ་བསམ་དྲན་འདུག་ད་སྤྱིར་བཏང་སངས་རྒྱས་སློབ་མ་མང་པོ་ཞེ་པོ་ཡོད་རེད་པ། ད་སློབ་མ་མང་པོ་ཞེ་པོ་ཡོད་པའི་ནང་ལོགས་ནས་ཨ་ནི་ཀུན་དགའ་བོ་དེ་ཕྱོགས་མང་པོའི་ཐོག་ནས་དམིགས་བསལ་ཞེ་པོ་ཆགས་བསྡད་ཡ་ཅིག་ཡོང་བསྡད་ཡོད་རེད། ད་དེའི་ནང་ལ་ཀུན་དགའ་བོ་དེ་ཕར་ངོ་སྤྲོད་ཞུ་བ་བྱས་པ་ལ་ཡ་ད་ངས་དོན་ཚན་རེ་བ་ཁ་ཤས་ཅིག་དབྱེ་བ་ཕྱེ་ཞུས། དེ་ལྟར་དོན་ཚན་དང་པོ་དེ་ག་རེ་ཟེར་ན། ཀུན་དགའ་བོ་དེ་རབ་ཏུ་བྱུང་ཚུལ་དང་ཆོས་ཉམས་སུ་ལེན་ཚུལ་ཟེར་ཡ་དེ་ཡིན་པ་རེད། ད་དེ་ཡང་ང་ཚོས་སངས་རྒྱས་ལ་སློབ་མ་མང་པོ་ཡོད་པའི་ནང་ལོགས་ནས་ཀུན་དགའ་བོ་དེ་དམིགས་བསལ་རེད་ལབ་ཡོང་དུས་དམིགས་བསལ་ཡིན་དོན་ག་རེ་རེད་འགྲེལ་བཤད་བརྒྱབ་པ་ཡིན་ན། འཕགས་པ་གནས་བརྟན་སྡེ་པའི་གི་གསུང་རྒྱུན་ལ་ཡ། ད་གནས་བརྟན་སྡེ་པ་ཐེ་ར་ཝ་ད་དེ་གསུང་རྒྱུན་ལ་ཡ། ཀུན་དགའ་བོ་དེ་ཨ་ནི་སངས་རྒྱས། ཀུན་དགའ་བོ་དང་སངས་རྒྱས་གཉིས་པོ་དེ་ཉི་མ་གཅིག་གི་ནང་ལོགས་ལ་ཡ། སྐུ་འཁྲུངས་པ་རེད། སྐུ་འཁྲུངས་ས་དེ་ཨ་ནི་ཤཱཀྱའི་རིགས་རྒྱུད་ལ་ཡ་སྐུ་འཁྲུངས་པ་རེད། སངས་རྒྱས་ཀྱི་ཡབ་དེ་རྒྱལ་པོ་ཟས་གཙང་མ་ཟེར་ཡ་དེ་རེད་པ། ཀུན་དགའ་བོའི་ཡབ་དེ་ག་རེ་ཟེར་ན་བདུད་རྩི་ཟས་ཟེར་ཡ་དེ་ཡིན་པ་རེད། བདུད་རྩི་ཟས་ཟེར་ཡ་དེ་དང་སངས་རྒྱས་ཀྱི་ཡབ་ཟས་གཙང་མ་གཉིས་པོ་དེ་གཉིས་པོ་དེ། ད་ཨ་མ་གཅིག་པ་ཡིན་མིན་མི་ཤེས་ཏེ། གང་ལྟར་ཡབ་ནི་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། བྱས་ཙང་ཡབ་གཅིག་པའི་གི་སྤུན་མཆེད་འདྲ་པོ་ཆགས་བསྡད་ཡོད་རེད། དེ་འདྲའི་ཡིན་དུས་ཙང་ནས་ཀུན་དགའ་བོ་དང་སངས་རྒྱས་གཉིས་པོ་དེ་ཕ་རྒྱུད་ཀྱི་གཅེན་གཅུང་འདྲ་པོ་དེ་འདྲ་ཅིག་གི་སྐུ་མཆེད་འདྲ་པོ་དེ་འདྲ་ཅིག་གི་འབྲེལ་བ་ཅིག་ཡོང་བསྡད་ཡོད་རེད། ད་ག་ནང་བཞིན་གྱི་གནས་བརྟན་སྡེ་པའི་གསུང་རྒྱུན་ལ་ཡ་སངས་རྒྱས་དང་ཀུན་དགའ་བོ་གཉིས་ཀ་མཉམ་དུ་གྲོང་ཁྱེར་ཀ་པི་ལ་བ་ཏུའམ་སེར་སྐྱའི་གྲོང་ལ་ཡ་མཉམ་དུ་འཚར་ལོངས་བྱུང་བ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་བྲམ་ཟེ། བྲམ་ཟེ་མ་རེད། ད་དེ་ཤཱཀྱ་བདུད་རྩི་ཟས་དེ་ལ་ཡ་ཡང་ལྷ་ཡི་མིག་ལྡན་པའི་མཆོག་ཏུ་གྱུར་པ་མ་འགགས་པ་ཟེར་ཡ་དེ། ཨ་ནུ་རུ་དྷ། མ་འགགས་པ་དེ་ཡིན་པས་ན་ཡང་བདུད་རྩི་ཟས་ཀྱི་སྲས་རེད་ཅེས་གནས་བརྟན་སྡེ་པ་དེ་ཚོས་གསུངས་འདུག་བ། གང་ལྟར་དེ་འདྲ་ཡིན་དུས་ཙང་ནས་བདུད་རྩི་ཟས་ལ་ཡ་བུ་གཉིས་ཡོད་པ་བྱས། བུ་གཉིས་པོ་དེ་ག་ཨ་མ་གཅིག་པ་ཡིན་མིན་ཧ་གོ་གི་ཡོད་མ་རེད། ཡིན་ན་ཡང་ཡབ་དེ་གཅིག་པ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་གནས་བརྟན་སྡེ་པའི་གསུང་རྒྱུན་ལ་ཡ། ཀུན་དགའ་བོ་ལ་སྐུ་མཆེད་ཅིག་ཡོད་པ་བྱས། དེ་སྐུ་མཆེད་དེ་སུ་རེད་ཟེར་ན་མ་འགགས་པ་ཞུ་ཡ་དེ། སངས་རྒྱས་ཀྱི་ད་སློབ་མ་མཆོག་ཏུ་གྱུར་པ། ད་བརྒྱད་གསུང་གི་ཡོད་རེད། མཚམས་མཚམས་10གསུང་། མཚམས་མཚམས་10གསུང་གི་འདུག་བ། གང་ལྟར་དེའི་ནང་ལོགས་ནས་ལྷ་ཡི་མིག་ལྡན་པའི་མཆོག་ཏུ་གྱུར་པ་མ་འགགས་པ་ཞུ་ཡ་དེ་དེ་ཡིན་པ་རེད། ད་དེ་གནས་བརྟན་སྡེ་པའི་གསུང་རྒྱུན་རེད། ད་དེ་ནས་རྒྱ་བརྒྱུད་ནང་བསྟན་ལ་སོགས་པ་དེ་འདྲའི་གི་གསུང་རྒྱུན་གཅིག་ལ་ག་རེ་ཡོང་བསྡད་ཀྱི་ཡོད་རེད་ཟེར་ན། ཀུན་དགའ་བོ་དེ་སངས་རྒྱས་ཀྱི་ཁུ་བོ། ད་སངས་རྒྱས་ཀྱི་ཨ་བུ་ཟས་དཀར་གྱི་བུ་རེད། བུ་གཉིས་པ་དེ་ཆགས་བསྡད་ཡོད་རེད། སྐུ་འཁྲུངས་ཡག་གི་དུས་ཚོད་དེ་ག་དུས་འཁྲུངས་པ་རེད་ཟེར་ན། སངས་རྒྱས་སངས་རྒྱས་པའི་ཉིན་མོ་དེ་ལ་ཡང་སྐུ་འཁྲུངས་པ་རེད། ད་ཁོང་ལ་ཡང་ཀུན་དགའ་བོ་བཏགས་དགོས་ཡ་རྒྱུ་མཚན་ནི་ག་རེ་ཟེར་ན། ཁོང་སྐུ་འཁྲུངས་པའི་སྐབས་ལ་ཡ་ཨ་ནི་རྒྱལ་པོ་དེ་ཚོ་དགའ་པོ་བྱུང་། འབངས་མི་སེར་དེ་ཚོ་དགའ་པོ་བྱུང་། དེ་འདྲའི་བྱུང་བ་ལ་བརྟེན་ནས་ཨ་ནི་མཚན་ལ་ཡང་ཀུན་དགའ་བོ་བཏགས་པ་རེད། དེ་ནི་ཁོང་ལ་ཡང་གཅུང་པོ་ཅིག་ཡོད་རེད། དེ་སུ་རེད་ཟེར་ན་ལྷས་སྦྱིན་རེད། ད་ང་ཚོ་བདུད་ལྷས་སྦྱིན་ཟེར་ཆོག་འོ་ད་དེ་རེད། ཨ་ནི་ཁོང་གི་ཞལ་རས་དེ་ཚོ་ཡིན་ན་ཡང་དཔེ་ཅིག་ཟླ་བ་ཉ་གང་བ་ནང་བཞིན་གྱི་དཔེ་ཞལ་རས་ མཚར་སྡུག་ལྡན་པ་ཟེར་མ་རེད་པས། དེ་འདྲ་ཡོད་རེད། ད་ནང་བཞིན་སྤྱན་ནི་ཨུཏྤལ་སྔོན་པོ་འདྲ་པོ་ཡོད་རེད། སྤྱན་དེ་ཚོ་དཔེ་མཛེས་པོ་ཡོད་ས་རེད། ད་དེ་ནས་དགུང་ལོ་8ནས་རབ་ཏུ་བྱུང་། རབ་ཏུ་བྱུང་སྟངས་དེ་ཡང་ཅིག་རབ་ཏུ་བྱུང་ནས་ཨ་ནི་གསོལ་བཞིའི་ལས་ཀྱི་སྒོ་ནས་བསྙེན་པར་རྫོགས་ནས་དགེ་སློང་སྡོམ་པ་ཞུས་པ་རེད། དེ་ནས་ཀུན་དགའ་བོ་དེ་ཕྱིས་སུ་སངས་རྒྱས་ཀྱི་སློབ་མའི་ནང་ལོགས་ནས་མང་དུ་ཐོས་པའི་མཆོག་ཏུ་གྱུར་པ། ད་ཆོས་ཀྱི་གསན་རྒྱ་ཆེ་ཤོས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཁོང་གིས་སངས་རྒྱས་ལ་ཡང་ལོ་31གི་བར་དུ་ཞབས་ཕྱི་ཞུས་བྱས་ནས། སངས་རྒྱས་ཀྱི་ཆོས་གསུང་ཚད་ཐམས་ཅད་དེ་ཨ་ནི་ཁོང་གི་བློ་ལ་ཡང་ཟིན་ནས། ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་བང་མཛོད་ལྟ་བུ་གྱུར་ཡོད་རེད་ཅེས་ཡང་དེ་འདྲ་ཅིག་གསུང་སྲོལ་ཅིག་འདུག་ད་ང་རང་ཚོའི་བོད་སྐད་ཐོག་ལ་ཡང་བསྒྱུར་བཞག་པའི་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ལུང་གཞིའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་དགུང་ལོ་35ལ་ཡང་སངས་རྒྱས་པ་རེད་པ། དེ་སངས་རྒྱས་པའི་ཉིན་མོ་དེ་ལ་ཡང་སྲས་སྒྲ་གཅན་འཛིན་དང་ཀུན་དགའ་བོ་གཉིས་དུས་མཉམ་དུ་འཁྲུངས་པ་རེད། ད་སྐབས་དེ་དུས་ཙང་ནས་ཀུན་དགའ་བོའི་གི་སྤུན་མཆེད་དེ་ཚོའི་གི་ད་བུ་འདི་ཐམས་ཅད་དགའ་བའི་དུས་སུ་སྐྱེས་པ་ཡིན་དུས་ཨ་ནི་ཀུན་དགའ་བོ་ཞེས་མིང་བཏགས་དགོས་ས་རེད། ད་ཐམས་ཅད་དགའ་བའི་དུས་སུ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་དང་པོ་དུ་བ། ད་སངས་རྒྱས་ལོ་6ལ་ཡ་དཀའ་བ་སྤྱད་དེ་འདྲ་གནང་བའི་སྐབས་ལ་ཡ་ཨ་ནི་སེར་སྐྱའི་གྲོང་ལ་ཡ་དེ་འདྲ་ཅིག་དཀྲོག་གཏམ་འདྲ་པོ་བྱུང་ཡིན་ཟེར་བ། སངས་རྒྱས་དེ་ནས་པའི་དཀའ་བ་སྤྱད་པའི་སྐབས་ལ་ཡ་ཨ་ནི་གྲོངས་སོང་རེད་ཟེར་ཡ་ཅིག་དེ་འདྲ་ཅིག་གི་སྐད་ཆ་ཅིག་གོ་ཡིན་པ་རེད། དེ་གིས་ཨ་ནི་མི་ཚང་མ་ལ་སེམས་ལ་ཡ་ད་སྡུག་བསྔལ་ཞེ་པོ་བྱུང་། ད་དེ་ནས་དེའི་རྗེས་ལ་ཡང་ཨོ་ད་སངས་རྒྱས་གྲོངས་མི་འདུག་སངས་རྒྱས་སངས་རྒྱས་འདུག་ཟེར་བ་དེ་འདྲ་ཅིག་གི་སྐད་ཆ་ཞིག་གོ་ཡོང་དུས་ཙང་ཡང་མི་ཚང་མ་ལ་དགའ་པོ་ཞེ་པོ་བྱུང་ཞིང་། དེ་དགའ་པོ་བྱུང་པའི་སྐབས་དེ་ལ་ཡ་ད་ལྟ་ཀུན་དགའ་བོ་སྐུ་འཁྲུངས་པ་ཡིན་དུས་ཙང་ནས་ཨ་ནི་དེ་ལ་ཡ་ཁོང་ཐམས་ཅད་དགའ་པོ་བྱུང་བའི་དུས་ལ་ཡ་འཁྲུངས་པ་ཡིན་དུས་ཙང་ནས་ཀུན་དགའ་བོ་བཏགས་པ་རེད། དེ་འདྲ་གསུངས་ཡིན་པ་འདྲ། ད་དེ་ནས་ཡང་སངས་རྒྱས་སངས་རྒྱས་ནས་ལོ་8ཚར་བའི་རྗེས་ཀྱི་ལོ་6པ་དེ་ལ་ཡ་ཨ་ནི་ཕ་ཡུལ་སེར་སྐྱའི་གྲོང་ལ་ཡ་ཕེབས་རེད། དེ་ཕེབས་དུས་ཙང་ནས་ཀུན་དགའ་བོ་དེ་དགུང་ལོ་6རེད་ཡོད་རེད། བྱས་ཙང་ཀུན་དགའ་བོ་དགུང་ལོ་6ཡིན་པའི་སྐབས་ལ་ཡ་ཁོང་རབ་ཏུ་བྱུང་། རབ་ཏུ་བྱུང་མཁན་དང་བསྙེན་པར་རྫོགས་མཁན་དེ་སུ་རེད་ཟེར་ན་སྟོབས་བཅུ་འོད་སྲུང་ཟེར་ཡ་དེ་ཡིན་པ་རེད། ད་སྟོབས་བཅུ་འོད་སྲུང་ཟེར་ཡ་དེ་ང་ཚོས་འོད་སྲུང་ཆེན་པོ་དང་སྟོབས་བཅུ་འོད་སྲུང་དེ་མི་གཅིག་ཡིན་དང་ཡང་ན་མི་ཁ་ཁ་ཡིན་དེའང་ང་ཚོས་བརྟག་དཔྱད་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་དྲན་འདུག་དེ་ནས་སངས་རྒྱས་དགུང་ལོ་60བཞེས་པའི་སྐབས་ལ་ཡ་ཀུན་དགའ་བོས་ཀྱིས་སངས་རྒྱས་ཀྱི་ཉེ་གནས་བྱས་ནས་དེ་ནས་བཟུང་སྟེ་སངས་རྒྱས་དགུང་ལོ་80མ་བཞེས་ཀྱི་བར་ད་མདོར་ན་སྐུ་མྱ་ངན་ལས་མ་འདས་པའི་བར་དུ་ཞབས་ཕྱི་ཞུས་ནས་ད་ལོ་20ཞབས་ཕྱི་ཞུས་པ་དེ་འདྲས་ཀྱི་གནས་ཚུལ་ཅིག་ད་གང་ལྟར་གཞི་ཐམས་ཅད་ཡོད་གནས་དེ་འདྲས་གསུང་གི་ཡོད་རེད་བ། བྱས་ཙང་ད་གཤམ་ལ་ཡང་རྣམ་པ་ལྷན་རྒྱས་ཚོ་ལ་ཡ་ཅིག་ཏོག་ཙམ་མར་འགྲེལ་བཤད་གསལ་པོ་ཡོང་ཡག་ཆེད་དུ་ངས་འདི་དེ་ལྟ་དེ་ཤཱཀྱའི་གི་གདུང་རྒྱུད་དེའི་སྐོར་ལ་བཤད་ཚུལ་མི་འདྲ་བ་དེ་ཚོ་ཅིག་དཔེ་མཚོན་ཙམ་ཅིག་དེ་ཡ་རེའུ་མིག་གི་སོར་བཟོས་བྱས་རེའུ་མིག་ཟེར་ན་མི་འདུག་ད་གང་ལྟར་དེ་ཡ་ཅིག་བཟོས་བྱས་ཁྱེད་རང་ཚོ་སྤྱན་འབུལ་ཞུ་ཡ་ཐུག་ཟིན་ད། གཞན་མ་དེ་ཁ་ནས་བཤད་པ་གཅིག་པུ་དེ་མགོ་ཚོས་ཐུབ་ཡ་ཅིག་རེད་མི་འདུག་སྟེ། ད་ཤཱཀྱའི་གདུང་རྒྱུད་འདིའི་སྐོར་དེ་ལ་ཡང་སྤྱིར་བཏང་གི་ཤཱཀྱའི་གདུང་རྒྱུད་སྐོར་ལ་ཡང་མདོ་དང་བསྟན་བཅོས་དེ་ཚོའི་ནང་ལ་གསུང་ཚུལ་ཅུང་ཟད་མི་མཐུན་པ་རེ་ཞིག་ཡོང་གི་འདུག་དེ་ཡང་དཔེར་ན་དུས་རབས་6པའི་ནང་ལོགས་ལ་ཡང་ད་ང་རང་ཚོ་བོད་ལ་ཡང་ཕལ་ཆེར་སངས་རྒྱས་ཀྱི་བསྟན་པ་དེ་དུས་དར་ཡོད་མ་རེད། ཡིན་ན་ཡང་ད་རྒྱ་ནག་ལ་སངས་རྒྱས་ཀྱི་བསྟན་པ་དར་ཚར་བ་བྱས། དེའི་ནང་ལོགས་ལ་ཡང་དུས་རབས་6པའི་ནང་ལོགས་ལ་རྒྱ་གར་གྱི་སློབ་དཔོན་ཡེ་ཤེས་སྦས་པ་ཟེར་ཅིག་ཛྙཱ་ན་གུཔྟ་ཟེར་ཅིག་རྒྱ་ནག་ལ་ཡང་ཕེབས་བྱས། ཁོང་གིས་རྒྱ་ནག་སྐད་དུ་བསྒྱུར་བཞག་པའི་གི་མངོན་པར་འབྱུང་བའི་མདོ་ཟེར་ཅིག་འདུག་ག་དེའི་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། ཨ་ནི་ཤཱཀྱའི་རྒྱལ་པོ་སེང་གེ་འགྲམ་པ་ཟེར་ཡ་དེ་ལ་ཡ་བུ་བཞི་དང་བུ་མོ་གཅིག་སྐྱེས་པ་རེད། ད་དེའི་ནང་གི་བུ་རྒན་པ་དེ་ཟས་གཙང་བྱས། ཟས་གཙང་ལ་ཡ་ཨ་ནི་སྲས་རྒྱལ་པོ་དོན་གྲུབ་དང་གཅུང་དགའ་བོ་གཉིས་འཁྲུངས་པ་རེད། ད་དོན་གྲུབ་ཟེར་དུས་སངས་རྒྱས་རེད་པ། ཨ་ནི་རྒྱལ་པོ་དོན་གྲུབ་ལ་ཡ་སྲས་སྒྲ་གཅན་འཛིན་བྱུང་བ་རེད། དེ་ཡིན་པ་རེད། ད་དེ་ནས་བུ་གཉིས་པ་དེ་ཟས་དཀར་བྱས། ཟས་དཀར་ལ་ཡ་བུ་ཏི་སྱ་ཟེར་ཡ་དེ་དང་རྒྱལ་ཟེར་ཡ་དེ་འཁྲུངས་པ་རེད། དེ་ནས་བྲེ་བོ་ཟས་ཟེར་ཡ་དེ་བུ་གསུམ་པ་དེ་ བྲེ་བོ་ཟེར་བྱས། བྲེ་བོ་ཟས་ལ་ཡང་མ་འགགས་པ་དང་བཟང་ལྡན་འཁྲུངས་པ་རེད། དེ་ནས་བུ་བཞི་པ་དེ་བདུད་རྩི་ཟས་བྱས། བདུད་རྩི་ཟས་ལ་ཡང་ཀུན་དགའ་བོ་དང་ལྷས་སྦྱིན་བྱུང་བ་རེད། དེའི་ནང་ནས་ཀྱང་ཀུན་དགའ་བོ་དེ་རྒན་པ་བྱས། ལྷས་སྦྱིན་དེ་གཞོན་པའི་བཟོ་འདྲ་བྱས། དེ་འདྲ་ཅིག་ཡིན་པ་འདྲ། ད་དེ་ནས་བུ་མོ་ཅིག་སྐྱེས་པ་རེད། བུ་མོ་དེ་ལ་བདུད་རྩི་མ་ཟེར་གི་རེད་བྱས་བྱས། གང་ལྟར་དེའི་སློབ་དཔོན་ཡེ་ཤེས་སྦས་པས་བསྒྱུར་བཞག་པའི་གི་མངོན་པར་འབྱུང་བའི་མདོའི་ནང་ལ་འདི་འདྲའི་ཅིག་གསུངས་བཞག། ད་དེ་ནས་ཡང་ཏོག་ཙམ་མ་འདྲ་བ་འདི་གང་རེད་ཟེར་ན། ཕལ་ཆེར་གོང་གི་སློབ་དཔོན་ཡེ་ཤེས་སྦས་པ་ད་ག་རང་ཡིན་ས་རེད་བསམ་བསམ་ཞིག་འདུག། གོང་གི་སློབ་དཔོན་ཡེ་ཤེས་སྦས་པ་དེ་གིས་བསྒྱུར་བཞག་པའི་གི་རྒྱ་སྐད་ནང་ལོགས་ལ་佛本行集经ཟེར་ཞིག་འདུག། ད་དེ་ངས་རྒྱ་ཡིག་གི་བོད་ཡིག་ནང་ཅིག་བསྒྱུར་དགོས་བསམ་ཞིག་བསྒྱུར་ལོང་ཅིག་ད་མ་བྱུང་། བྱས་ཙང་ད་ག་རང་ཕར་བཞག་བཞག་ན་དགའ་ས་རེད། གང་ལྟར་དེ་ཡང་ཅིག་སངས་རྒྱས་ཀྱི་རྣམ་ཐར་དང་འབྲེལ་ཡོད་དེ་འདྲ་དེ་འདྲ་ཞིག་གི་མདོ་ཞིག་རེད་ཤག། དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཟས་གཙང་ལ་ཡ། ད་ཟས་གཙང་ལ་ཡ་རྒྱལ་པོ་དོན་གྲུབ་དང་དགའ་བོ་འཁྲུངས་པ་དེ་ཟེར་དེ་གཅིག་པ་བྱས། ད་དེ་ནས་ཟས་དཀར་ལ་ཡ། རྒྱལ་དང་བཟང་ལྡན་འཁྲུངས་པ་རེད། བྲེ་བོ་ཟས་ལ་ཡ་ཀུན་དགའ་བོ་དང་ལྷས་སྦྱིན་སྐྱེས་པ་རེད། ད་འདིའི་ནང་ལོགས་ལ་གཞན་དང་མི་འདྲ་ཅིག། ལྷས་སྦྱིན་དང་ཀུན་དགའ་བོའི་གི་ཡབ་དེ་བྲེ་བོ་ཟས་རེད་གསུངས་ཤག། ད་དེ་ནས་བདུད་རྩི་ཟས་ལ་མ་འགགས་པ་དང་མིང་ཅན་བྱས། བདུད་རྩིའི་རོ་ཟེར་ཡ་དེ་ཕལ་ཆེར་དེ་བུ་མོ་དེ་ཡིན་ས་རེད། དེ་ལ་ཡ་ཏི་སི་ཡ་ཟེར་ཡ་དེ་སྐྱེས་པ་རེད། ད་དེ་རེད་གསུངས་ཤག། ད་དེ་ནས་དེའི་རྗེས་ལ་ཡང་ང་རང་ཚོའི་ད་བོད་ཀྱི་ནང་བོད་ཀྱི་ད་བཤད་ཚུལ་གསར་མ་རུ་དེ་ཡང་དུས་རབས་8པའི་ནང་ལོགས་ལ་ཡང་བོད་ཀྱི་ལོ་ཙཱ་བ་སྐ་ཅོག་ཞང་གསུམ་གྱི་ནང་ལོགས་ནས་སྐ་བ་དཔལ་བརྩེགས་ཀྱིས་བསྒྱུར་བཞག་པའི་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་འདུལ་བ་ཡོད་རེད་པ། འདུལ་བ་ལུང་གཞི། དེའི་ནང་ལོགས་ནས་འདུལ་བ་དབྱེན་གྱི་གཞི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རྒྱལ་པོ་སེང་གེའི་འགྲམ་པ་ཟེར་ཡ་དེ་ལ་ཡང་ཨ་ནི་བུ་རྒན་པ་ཟས་གཙང་བྱས། དེ་ནས་དེ་མཚམས་དེ་ཟས་དཀར་བྱས། དེ་མཚམས་དེ་བྲེ་བོ་ཟས་བྱས། དེའི་ཆུང་ཤོས་དེ་བདུད་རྩི་ཟས་བྱས་ནས་བུ་སྤུན་བཞི་བྱུང་བ་རེད། བུ་སྤུན་བཞི་བྱུང་བ་དེའི་ནང་ལོགས་ནས་ད་ཟས་གཙང་གི་སྲས་དེ་ཚོ་ད་གཅིག་པ་བྱས། ད་ཟས་དཀར་ལ་རྒྱལ་དང་བཟང་ལྡན་འཁྲུངས་པ་རེད། བྲེ་བོ་ཟས་ལ་ཡང་མིང་ཅན་དང་མ་འགགས་པ་འཁྲུངས་པ་རེད། བདུད་རྩི་ཟས་ལ་ཡང་ཀུན་དགའ་བོ་དང་ལྷས་སྦྱིན་འཁྲུངས་པ་རེད། དེ་འདྲ་གསུངས་ཤག། ད་དེ་ང་རང་ཚོའི་ད་བོད་ཀྱི་བཤད་སྟངས་ཡོངས་གྲགས་འདྲ་པོ་ཅིག་དེ་འདྲ་ཞིག་རེད་ཤག། ད་དེ་ནས་ཐང་གི་སྐབས་སུ་བརྩམས་བཞག་པའི་ཤཱཀྱའི་གདུང་རབས་ལ་སོགས་པའི་གི་རྒྱ་བརྒྱུད་ནང་བསྟན་གྱི་གསུང་རབ་མང་པོའི་གི་གསུང་སྲོལ་དང་བྱས་པ་ཡིན་ན། ད་ཟས་གཙང་གི་སྲས་ག་རེ་འཁྲུངས་མ་འཁྲུངས་ཟེར་དེ་གཅིག་པ་བྱས། ད་ཟས་དཀར་ལ་ཡང་ལྷས་སྦྱིན་དང་ཀུན་དགའ་བོ་འཁྲུངས་པ་རེད། བྲེ་བོ་ཟས་ལ་ཡང་མིང་ཅན་དང་མ་འགགས་པ་འཁྲུངས་པ་རེད། བདུད་རྩི་ཟས་ལ་ཡང་རྒྱལ་དང་བཟང་ལྡན་འཁྲུངས་པ་རེད། དེ་འདྲའི་བྱས་ཡོང་དུས་ཙང་ད་དོན་དག་རྡོག་རྡོག་རུབ་དེ་ག་རེ་འདུག་ཟེར་ལབ་ཡིན་ན། གོང་དུ་ཞུས་པའི་གི་ག་རེ་ཞུ་རེད་ད། གཙོ་བོ་མདོ་དང་བསྟན་བཅོས་མི་འདྲ་བའི་ནང་ལོགས་ལ་ཡ། ཨ་ནི་ཤཱཀྱའི་གདུང་རྒྱུད་བཤད་སྟངས་དེ་ལ་ཡ་གཟིགས་པ་ཡིན་ན། སངས་རྒྱས་དང་གཅུང་དགའ་བོའི་གི་ཡབ་དེ་ཟས་གཙང་ཡིན་པ་དང་། སངས་རྒྱས་ཀྱི་སྲས་སྒྲ་གཅན་འཛིན་ཡིན་པ་ལ་ཐམས་ཅད་མཐུན་ཏེ་ཡོད། དེ་ལ་དམིགས་བསལ་མི་མཐུན་པ་གང་ཡང་མི་འདུག། ད་ཡིན་ན་ཡང་ཀུན་དགའ་བོའི་གི་ཡབ་དེ་ཤཱཀྱ་ཟས་དཀར་ཡིན་དང་བདུད་རྩི་ཟས་ཡིན་དང་བྲེ་བོ་ཟས་ཡིན་དེ་ལ་ཏོག་ཙམ་མི་མཐུན་པ་རེད། ཁ་ཤས་ཟེར་ན་བདུད་རྩི་ཟས་རེད། ཁ་ཤས་ཟེར་ན་བྲེ་བོ་ཟས་རེད། ཁ་ཤས་ཟེར་ན་ཟས་དཀར་རེད། བདུད་རྩི་ཟས་ཡིན་པ་དེ་ཏོག་ཙམ་མང་བ་རེད་ཅེས་མེད་འགྲོ་བསམ་བསམ་རེད་འདུག། ད་དེ་ནས། ལྷས་སྦྱིན་དང་ཀུན་དགའ་བོའི་གི་ཡབ་དེ། ད་ཁོ་བདུད་རྩི་ཟས་ན་འདྲ་བྲེ་བོ་ཟས་ན་སུ་ཡིན་ན་ཡང་ད་ག་ད་ཡབ་དེ་གཅིག་པ་ཡིན་པ་དེ་ཕལ་ཆེར་གནས་བརྟན་སྡེ་པ་མ་གཏོགས་པའི་ཐམས་ཅད་མཐུན་བསྡད་པའི་བཟོ་འདུག། ཚང་མ་ལོག་གི་གནས། ལྷས་སྦྱིན་དང་ཀུན་དགའ་བོའི་གི་ཡབ་དེ་ད་གཅིག་ཡིན་པ་གཅིག། མི་གཅིག་ཡིན་པ་གཅིག། ད་དེ་ཚང་མ་མཐུན་བསྡད་པའི་བཟོ་ཞིག་ཡིན་ན་གནས་བརྟན་སྡེ་པའི། ཀུན་དགའ་བོའི་གི་ཕ་གཅིག་པའི་གི་སྐུ་མཆེད་དེ་སུ་རེད་ཟེར་ན་ཨ་ནི་མ་འགགས་པ་རེད་གསུངས་འདུག་བ། ད་ཡིན་ན་ཡང་མ་མཐུན་པ་ག་རེ་ཡོད་རེད་ཟེར་ན། རྒན་གཞོན་སུ་རེད་ཟེར་དེ་རེད། ལྷས་སྦྱིན་རྒན་པ་རེད་དང་ཀུན་དགའ་བོ་རྒན་པ་རེད་ཟེར་དེ་ཏོག་ཙམ་མ་མཐུན་པ་རེ་ཅིག་ཡོང་བསྡད་འདུག། འོ་ད་དེ་འདྲ་རེད། ད་གཤམ་ལ་ཡང་མུ་མཐུད་ད་ཀུན་དགའ་བོ་ངོ་སྤྲོད་ཞུ་ཡ། ད་འདི་ཚོའི་སྐོར་ལ་སྤྱི་བཏང་སྐོར་བཤད་ཚུལ་མི་འདྲ་ཡོད་པ་འདི་ཡང་ཅིག་མཁྱེན་ན་ཡག་པོ་འདུག་བ། མ་གཏོགས་ད་ང་ཚོ་ཡང་ཅིག་ནམ་རྒྱུན་བོད་ཡིག་ཐོག་ལ་ཡོད་པ་དེ་མ་གཏོགས་ཞེ་དྲག་ཞེ་དྲག་ཅིག་ཡང་སྡེ་པ་གཞན་དག་དང་ཡང་ནང་བསྟན་གྱི་ཆོས་བརྒྱུད་གཞན་དག་ནང་ལ་ག་རེ་གསུང་གི་ཡོད་པ་དེ་ཞེ་དྲག་མཁྱེན་གྱི་ཡོད་མ་རེད་བ། དེ་ཡང་ཅིག་མཁྱེན་ཐུབ་ན་ཡག་པོ་འདུག་བསམ་དྲན་སོང་། ད་ཀུན་དགའ་བོ་མར་ངོ་སྤྲོད་ཞུ་བར་བྱས་པ་ལ་ངས་སྡེ་ཚན་རུ་འདི་སྡེ་ཚན་ཁ་ཤས་ཅིག་མར་བསྒྲིགས་ཞུས། ད་སྡེ་ཚན་དང་པོ་ག་རེ་ཟེར་ན་ཀུན་དགའ་བོའི་ཆོས་སྒྲུབ་ཚུལ་ཟེར་ཡ་རེད་མ་རེད། ད་ཀུན་དགའ་བོའི་ཆོས་སྒྲུབ་ཚུལ་དེ་ལ་ཡ་ནང་དེ་ལ་ཡང་ཨ་ནི་རབ་ཏུ་བྱུང་ཚུལ་དང་ཆོས་ལ་སློབ་ཚུལ་ཟེར་ཡ་གཅིག་བྱས། ཉེ་གནས་བྱས་པའི་རིང་ལ་ཡང་ཉམས་ལེན་ལ་ཡར་རྒྱས་བྱུང་ཚུལ་ཟེར་ཡ་རེད། གཉིས་བྱས། དེ་འདྲ་ཅིག་གི་སྡེ་ཚན་གཉིས་བྱས། ད་དེ་ནས་དོན་ཚན་གཉིས་པ་ཀུན་དགའ་བོའི་མཚན་སྙན་ཟེར་ཡ་དེ་ལ་ཡང་ཨ་ནི་སྡེ་ཚན་གསུམ་གྱི་བཟོ་འདྲ་ཅིག་ཏུ་བྱས་ཞུས། ད་དེ་རིམ་པས་བཞིན་དུ་ཞུ་ཡ་བྱས་རེད་བ། ད་དེའི་ནང་དང་པོ་དེ་ཀུན་དགའ་བོ་ད་རབ་ཏུ་བྱུང་ཚུལ་དང་རབ་ཏུ་བྱུང་ཚུལ་ཟེར་ཡ་དེ། རབ་ཏུ་བྱུང་ཚུལ་དང་ཆོས་ལ་སློབ་ཚུལ་ཟེར་ཡ་ད་ད་གིན་ཏོག་ཙམ་ཞུས་ཚར་བ་རེད། ད་དེ་ལ་མུ་མཐུད་ནས་འདིའི་སྐོར་ཞུ་ཡ་ཡིན་ད། ད་དེ་ལ་ཡང་གནས་བརྟན་སྡེ་པའི་ལུགས་ལ་ཡ། ཀུན་དགའ་བོ་དེ་དགུང་ལོ་37གྱི་སྐབས་ལ་ཡ། ད་དེ་ད་གནས་བརྟན་སྡེ་པའི་ལུགས་བཤད་ཡོད་རེད་ད་ཡང་། གནས་བརྟན་སྡེ་པའི་ལུགས་ལ་ཀུན་དགའ་བོ་དེ་དགུང་ལོ་37བཞེས་པའི་སྐབས་ལ་ཡ། ཨ་ནི་ཁོ་རང་གི་སྐུ་མཆེད་ཕ་གཅིག་པའི་གི་སྐུ་མཆེད་མ་འགགས་པ་དང་། ད་ག་ནང་བཞིན་ལྷས་སྦྱིན་དང་དེ་མ་ཡིན་པའི་གི་ཨ་ནི་ཤཱཀྱའི་རིགས་ཀྱི་མཐོ་རིམ་གྱི་མི་མང་པོ་ཅིག་དང་མཉམ་དུ་ཨ་ནི་རབ་ཏུ་བྱུང་བྱས་དགེ་འདུན་སྡེ་ལ་ཡང་ཞུགས་པ་རེད། ཨ་ནི་ཁོང་གིས་ཅིག་བསྙེན་རྫོགས་སྒྲུབ་ས་དེ་ཡང་དགྲ་བཅོམ་པ་ཅིག་འདུག་ད་དགྲ་བཅོམ་པ་འདི་བོད་ཡིག་ཐོག་ལ་ག་རེ་ལབ་དགོས་ཡོད་དེ་མཚན་འདི་ད་ལྟ་ཡག་པོ་ཅིག་མགོ་ཚོས་མ་སོང་། གང་ལྟར་དགྲ་བཅོམ་པ་ཅིག་མཁན་པོ་ལ་ཡང་བསྟེན་བྱས་ནས་ཨ་ནི་དེའི་མདུན་ལ་ཡང་བསྙེན་རྫོགས་ཞུས་པ་རེད། ད་ཀུན་དགའ་བོ་ཁོ་རང་ཧ་ཅང་བརྩོན་འགྲུས་ཆེན་པོ་ཡིན་པ་ཡིན་དུས་ཙང་ནས་དབྱར་གནས་དང་པོ་ལ་ཡང་ཞུགས་པའི་རིང་ལ་ཡང་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པ་རེད། ད་གང་ལྟར་ལོ་དེའི་གི་དབྱར་ཁ་དེ་ལ་ཡང་ཨ་ནི་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པ་རེད་གསུངས་འདུག་བ། དེ་བཞིན་དུ་ཨ་ནི་ཀུན་དགའ་བོའི་གི་ཕྱིས་སུ་ཁོ་རང་གི་ཆོས་གྲོགས་དགེ་སློང་དེ་ཚོ་ལ་ཡང་བཀའ་མོལ་གནང་པའི་སྐབས་ལ་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ཁོང་ད་ཆོས་ཉམས་ལེན་བྱེད་པའི་སྐབས་སློབ་སྦྱོང་བྱེད་པའི་སྐབས་ལ་ཡང་ད་ལྟ་དེ་གང་པོས་ཆོས་སྨྲ་བའི་མཆོག་ཏུ་གྱུར་པ་ཞུ་གོ་མ་དེ་ཕལ་ཆེར་གང་པོ་ཡིན་སྲིད་ཡོད་པ། གང་པོས་ཀྱི་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་སོང་། དེ་འདྲ་གསུངས་ཡོད་པ་རེད། སྤྱིར་བཏང་གང་པོ་དེ་དགེ་སློང་གསར་བུ་དགེ་སློང་གསར་དུ་ཞུགས་མཁན་དེ་ཚོ་ལ་ཡ་ཆོས་མར་བསླབ་གནང་མཁན་དེ་ཆགས་རེད་འདུག་བ། ལྷག་པར་དུ་ཁོང་ཕུང་པོ་ལྔ་དང་བདག་གི་འབྲེལ་བ་ཟེར་བ་མ་རེད་པས། ད་ཕུང་པོ་ལྔ་སྟེང་ལ་ཡ་ད་ཅིག་བདག་དེ་ཁོ་རང་ཕུང་པོ་ལྔ་གི་སྟེང་དུ་བདག་གྲུབ་ཡོད་མེད་དེ་འདྲའི་གི་ཐོག་ལ་ཡང་འགྲེལ་བཤད་ཟབ་མོ་སྐྱོན་ཡག་ལ་ཡང་མཁས་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་དུས་ཀུན་དགའ་བོའི་གི་གང་པོའི་གི་ཆོས་གསུང་བ་དེ་ཚོ་གསན་བྱས་ནས་དེའི་གི་ད་བཀའ་དྲིན་ལ་བརྟེན་ནས་ཕུང་པོ་ལྔའི་གི་ཅིག་མི་རྟག་པ་དང་སྡུག་བསྔལ་བ་དང་བདག་མེད་པའི་ཕུང་པོ་ལྔའི་སྟེང་གི་མི་རྟག་པ་སྡུག་བསྔལ་དང་བདག་མེད་ཀྱི་ཐོག་ལ་ཡང་གོ་བ་གཏིང་ཟབ་པོ་ཞེ་པོ་ཅིག་ལོན་བྱས། ཨ་ནི་མཐའ་མ་དེ་ལ་ཡང་ཁོང་གི་ཤེས་རབ་དེ་ཡོངས་སུ་སྨིན་པ་ཟེར་ན་འདྲ་འདུག་པའི་རྒྱུད་ཡོངས་སུ་སྨིན་ནས་ཨ་ནི་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པ་ཡིན་པ་རེད། ད་ཀུན་དགའ་བོ་ཁོ་རང་སྤྱིར་བཏང་ཁོ་རང་ད་རྒྱལ་པོའི་གི་རིགས་རྒྱུད་ཟེར་ན་འདྲ་འདུག་གང་ལྟར་ཁྱིམ་ཚང་འབྱོར་པ་ཅན་ཅིག་ལ་སྐྱེས་པ་རེད། དེ་ཡིན་ན་ཡང་ད་མཐའ་མ་དེ་ལ་རབ་ཏུ་བྱུང་བྱས་དགེ་སློང་གི་འཚོ་བ་སྐྱེལ་བའི་སྐབས་ལ་ཡང་དགེ་སློང་གི་འཚོ་བ་སྐྱེལ་སྟངས་དེ་ལ་ཡང་ཁོ་རང་ཐུགས་མགུ་པོ་ཞེ་དྲག་བྱུང་། འདོད་བློ་ཁེངས་པོ་ཞེ་དྲག་བྱུང་། ན་ད་ནང་བཞིན་ཁོ་རང་གི་དགོངས་པ་ལ་ཡང་ཅིག་སོ་སོ་རང་ཉིད་ཐར་པའི་ལམ་ལ་ཡང་ཞུགས་ཡག་དང་རབ་ཏུ་བྱུང་ཡག་བྱུང་པ་དེ་སྐལ་པ་བཟང་པོ་རུ་ཅིག་ཡིན་བསམ་པ་རུ་དེ་འདྲའི་ཅིག་གི་སྐལ་པ་བཟང་པོ་ཡིན་པ་ལ་བཟང་ངོ་ཤེས་པའི་ཐོག་ནས། དགེ་སློང་གི་འཚོ་བ་སྐྱེལ་ཡག་ལོ་དང་པོ་ཁོ་རང་ནི་རང་རྒྱུད་འདུལ་ཐབས་ཀྱི་སྐོར་ལ་ཡང་སྤྲོ་བ་ཞེ་པོ་ཅིག་དང་དབྱིངས་ཞེ་པོ་ཅིག་ཞུགས་བྱས། དེ་འདྲའི་གི་ཐོག་ནས་ད་གང་ལྟར་ཁོང་གི་རབ་ཏུ་བྱུང་བའི་འཚོ་བ་སྐྱེལ་ཡག་ལ་ཡང་ཁོ་རང་དཀའ་ངལ་གང་ཡང་མ་འཕྲད་པ་རེད། ད་དེ་ནས་ཚང་མས་མཁྱེན་གསལ་ནང་བཞིན་རེད། ཀུན་དགའ་བོ་དེ་ཕྱིས་སུ་སངས་རྒྱས་ཀྱི་ཉེ་གནས་ཆགས་པ་རེད་པ། སངས་རྒྱས་ཀྱི་ཉེ་གནས་ཆགས་པའི་སྐབས་ལ་ཡང་། ཕྱོགས་གཅིག་ནས་ཁོང་གིས་སངས་རྒྱས་ལ་ཞབས་ཕྱི་ཞུ་གི་ཡོད་རེད། དེ་ཡིན་ན་ཡང་། སྔར་ཁོ་རང་སངས་རྒྱས་ཀྱི་ཉེ་གནས་མ་ཡིན་པའི་སྐབས་ནང་བཞིན་བྱས་བྱས་ནས། མུ་མཐུད་ནས་ཅིག་དམ་པའི་ཆོས་ཉམས་ལེན་བྱེད་ཡག་ལ་ཡང་འབད་རྩོལ་གནང་ཡག་དེ་ཚོ་མཚམས་འཇོག་རྩ་བ་ནས་གནང་ཡོད་མ་རེད། གཞན་མ་གཏོགས་ད་ཅིག་སོ་སོ་སངས་རྒྱས་ལ་ཞབས་ཕྱི་ཞུ་གི་ཡིན་ཟེར་བྱས་དེ་འདྲ་རུ་ཅིག་ཁག་བཏགས་བྱས་ནས་ནི་ཅིག་ཡང་ཆོས་སྒྲུབ་ཡག་དང་ཆོས་ཉམས་ལེན་བྱེད་ཡག་དེ་ཚོའི་ཐོག་ལ་ཡང་དེ་ཙམ་ཅིག་དོ་སྣང་མི་བྱེད་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། ཁོང་གིས་དེ་འདྲ་གནང་ཡོད་མ་རེད། དེའི་སྐོར་ལ་ཡང་ཁོ་རང་གིས་ཚིགས་བཅད་ཅིག་གསུངས་བཞག་དེ་པཱ་ལིའི་གི་མདོ་དེ་ཚོ་ནང་ཡོད་ས་རེད། ད་དེའི་དོན་དག་རགས་པ་ཙམ་ཞིག་ཕར་བསྒྱུར་བ་ཡིན་པ་ཡིན་ན། ཁོང་ག་རེ་གསུངས་འདུག་ཟེར་ན། ལོ་25་ཧྲིལ་པོའི་རིང་ལ་ཡ་ཨ་ནི་ངའི་གི་ཉམས་ལེན་དེ་ཨ་ནི་གོང་ནས་གོང་འཕེལ་དུ་རྒྱུན་ཆད་མེད་པ་ད་ཡར་རྒྱས་ཕྱིན་སོང་། དེ་འདྲ་ཡིན་དུས་ཁོ་རང་ལ་འཇིག་རྟེན་པའི་གི་སྲེད་པའམ་འཇིག་རྟེན་པའི་འདོད་ཆགས་རྩ་ནས་སྐྱེ་མྱོང་མེད། དམ་པའི་ཆོས་ཀྱི་གནས་ལུགས་རྟོགས་སོང་། ད་ནང་བཞིན་ང་ལོ་25འི་རིང་ལ་ཡ་ཨ་ནི་འཇིག་རྟེན་པའི་གི་ཞེ་སྡང་རྩ་ནས་སྐྱེ་མྱོང་མེད། དམ་པའི་ཆོས་ཀྱི་གནས་ལུགས་རྟོགས་སོང་བྱས་བྱས་ད་དེ་འདྲས་ཀྱི་ཚིགས་བཅད་ཅིག་གསུངས་ཤག་ད་ཚིགས་བཅད་དེའི་ནང་ལོགས་ལ་ཡ། ཀུན་དགའ་བོའི་གི་ལོ་25འི་རིང་ངམ་ཡང་ན་མདོར་ན་སངས་རྒྱས་ལ་ཞབས་ཕྱི་ཞུས་པའི་རིང་ལ་ཡ། སྤྱིར་བཏང་ཁོ་རང་སློབ་པ་ལམ་ཞུགས་པ་ཟེར་བ་མ་རེད་པས། དགྲ་བཅོམ་པའི་གོ་འཕང་མ་ཐོབ་པ་དེ་འདྲ་ཅིག་གི་གང་ཟག་ཅིག་ཡིན་ན་ཡང་། ཉམས་ལེན་ལ་ཡ་ཡར་རྒྱས་རྒྱུན་ཆད་མེད་པ་ཕྱིན་ཡོད་རེད། ག་རེ་ཟེར་ཁོ་རང་གི་ཉམས་ལེན་ལ་འབད་རྩོལ་རྒྱུན་ཆད་མེད་པ་གནང་དུས་ཙང་ནས་ཉམས་ལེན་ལ་ཡིན་ནའི་ཡར་རྒྱས་རྒྱུན་ཆད་མེད་པ་བྱུང་ཡོད་རེད། སེམས་ལ་ཡང་ཆགས་སྡང་གི་རྟོག་པ་རྩ་བ་ཉིད་ནས་སྐྱེ་མྱོང་མེད་བྱས་བྱས་གསུངས་ཡོད་རེད་པ། དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཁོང་དང་སངས་རྒྱས་བར་དུ་ལ་ཡང་འབྲེལ་བ་ཟབ་མོ་ཡོད་པ་དང་། ད་ནང་བཞིན་ཁོང་གིས་སངས་རྒྱས་ལ་དད་གུས་ཆེན་པོའི་གི་ཞབས་ཕྱི་ཞུ་གི་ཡོད་པ་རེད་དེ། ཡིན་ན་ཡང་དེ་ལ་བརྟེན་ནས་ཅིག་ཁོང་གི་ཐར་པའི་ལམ་སྒྲུབ་ཡག་གི་ཆེད་དུ་ཁེ་བཟང་འདྲ་པོ་ཅིག་ཟ་ཡག་འདྲ་པོ་ཅིག་དང་། དེ་ལ་བརྟེན་ནས་ཅིག་ཁོ་རང་ལ་དམིགས་བསལ་འདྲ་པོ་ཅིག་ཡོད་སྣང་འདྲ་པོ་དེ་འདྲས་ཅིག་ཁོང་གིས་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། ཁོ་རང་དགེ་སློང་དཀྱུས་མ་ཅིག་ཡིན་པ་ནང་བཞིན་ཅིག་གིས་མུ་མཐུད་ནས་དམ་པའི་ཆོས་ལ་ཡང་འབད་རྩོལ་བྱས། ཆོས་ཉམས་ལེན་བྱེད་ཡ་ལ་འབད་རྩོལ་གནང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བསམ་བློ་འདི་འདྲས་ཅིག་གཏོང་ཤེས་མཁན་གྱི་མི་དེ་ཨ་ནི་སངས་རྒྱས་ཀྱི་ཉེ་གནས་སུ་འོས་པ་འདྲ་པོ་ཆགས་བསྡད་ཡོད་རེད། གཞན་མ་གཏོགས་ད་སངས་རྒྱས་ཀྱི་ཉེ་གནས་ཆགས་ཚར་བའི་རྗེས་ལ་ད་དཔེ་མེད་ཅིག་ཡིན་བསམ་དྲན་གྱི་རེད་པ། ད་ང་དཔེ་མེད་མཁས་པ་བཟང་པོ། ད་ང་ད་ཕལ་ཆེར་ད་ཉམས་ལེན་ཞེ་དྲག་བྱས་མ་དགོས་པ་འདྲ་པོ་ཅིག་བསམ་པ་རེད་པས། ཉམས་ལེན་ཞེ་དྲག་བྱས་མ་དགོས་པ། ད་བྱེད་ལོང་ཡང་མེད་པ་བྱས། ཕྱོགས་གཅིག་ནས་བྱེད་ལོང་ཡང་མེད་པ་བྱས། ད་ཕྱོགས་གཉིས་ནས་ད་ང་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན་བསམ་བསམ་འདྲ་པོ་བྱས་ནས་ད་དེ་འདྲས་ཀྱི་ང་རྒྱལ་འདྲ་པོ་ཅིག་སྐྱེས་བྱས། ཡང་སྔོན་མ་ནང་བཞིན་གྱི་ཆོས་ལ་ཆོས་ཉམས་ལེན་བྱེད་ཡ་ལ་ག་རེ་ཟེར་ད་འབད་རྩོལ་མི་བྱེད་པ་དེ་འདྲ་ཡོང་སྲིད་རེད་པ། ཡིན་ན་ཀུན་དགའ་བོ་དེ་འདྲ་རྩ་བ་ནས་གནང་ཡོད་མ་རེད། ད་དེ་ཡིན་པ་རེད། ད་དེ་ནས་གཤམ་ལ་ཡ། ངས་ད་གིན་དོན་ཚན་ཞུ་ཡག་དོན་ཚན་གཉིས་པ་དེ་ཡིན་པ་རེད། ད་དོན་ཚན་གཉིས་པ་དེ་ག་རེ་ཟེར་ན་ཀུན་དགའ་བོའི་མཚན་སྙན་ཟེར་ཡག་དེ། ད་ཀུན་དགའ་བོའི་མཚན་སྙན་ཟེར་ཡག་དེ་ལ་ནང་གསེས་ཀྱི་དོན་ཚན་གསུམ་རུ་ཕྱེ་བྱས། ད་དང་པོ་དེ་ལ་ཆོས་ཀུ་ཤ་རློམ་པ། དགྲ་བོ་མེད་པའི་མི། མང་དུ་ཐོས་པའི་མཛོད་ཟེར་ཡག་ད་དེ་འདྲ་ཅིག་གི་སྡེ་ཚན་གསུམ་རུ་ཕྱེ་བྱས་ཞུ། ད་དང་པོ་དེ་ཆོས་ཀུ་ཤ་རློམ་པ་ཟེར། ད་ཀུ་ཤ་རློམ་པ་ཟེར་ཡག་དེ་ད་ང་ཚོ་བོད་པའི་གི་ངས་ཐ་སྙད་ཅིག་ཕར་སྦྱར་བཞིན་པ་དེ་གི་གོ་བདེ་བོར་ཞུ་ཡག་ཆེད་དུ། ད་ང་ཚོའི་ནམ་རྒྱུན་ཅིག་སངས་རྒྱས་ཀུ་ཤ་རློམ་པ་ཟེར་ཡག་ཅིག་ཡོད་པ། འོ་དེའི་གི་སྐད་ཆ་ནི་ཡིན་པ་ནང་བཞིན་བྱས་བྱས་གོ་བདེ་བའི་ཆེད་དུ་ངས་འདུག་སེ་ཕར་བསྒྱུར་བཞག་པ་ཡིན། ད་ཀུན་དགའ་བོ་ལ་ཡ་ཅིག་མཚན་སྙན་ཟེར་ན་འདྲ་འདུག་ཀུན་དགའ་བོ་ལ་ཡོན་ཏན་དང་ཁྱད་ཆོས་མང་པོ་ཞིག་ཡོད་རེད། ད་དེ་ཚོ་རེ་རེ་བཞིན་དུ་ཚང་མ་ལ་ཞུ་དགོས་བྱུང་ན་དཀའ་ལས་ཁག་པོ་རེད་པ། ད་ཡིན་ནའི་དེའི་ནང་ལོགས་ནས་ཁ་ཤས་ཅིག་རྣམ་པ་ལྷན་རྒྱས་ཚོ་ལ་ཡང་ངོ་སྤྲོད་ཞུས་པའི་དབང་དུ་བཏང་པ་ཡིན་ན། ད་དང་པོ་དེ་ག་རེ་ཟེར་ན་ཆོས་ཀུ་ཤ་རློམ་པ་ཟེར་དེ། ཆོས་ཀུ་ཤ་རློམ་པ་ཟེར་དེ་ག་འདྲ་རེད་ཟེར་ན། ཀུན་དགའ་བོའི་གི་དམ་པའི་ཆོས་ཀྱི་གནས་ལུགས་རྟོགས་པའི་གི་ཚད་འདྲ་པོ་དེ་དང་ཆུ་ཚད་འདྲ་པོ་དེ་མཐོ་པོ་ཞེ་པོ་ཅིག་ལ་སླེབས་བསྡད་ཡོད། དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཀུན་དགའ་བོ་དེ་བས་ཆོས་གསོན་པོའམ་ཡང་ན་ཆོས་ཀུ་ཤ་རློམ་པ་འདྲ་པོ་ཅིག་ཡིན་པ་ཅིག་གསུངས་ཡོད་རེད། དེ་ག་འདྲས་གསུངས་པ་རེད་ལབ་ཡིན་ན། ད་ཐེངས་གཅིག་ལ་ཡ། སངས་རྒྱས་ཀྱི་སློབ་མ་མི་སྐྱའམ་ཁྱིམ་པའི་གི་སློབ་མ་གཅིག་ཡོང་བྱས། ཨ་ནི་སངས་རྒྱས་ལ་ཡ་བཀའ་འདྲི་ཞུས་པ་རེད། ག་རེའི་སྐོར་བཀའ་འདྲི་ཞུས་པ་རེད་ཟེར་ན། སངས་རྒྱས་དང་དགེ་འདུན་ལ་ཡ་ཕྱག་འཚལ་བའི་རྗེས་ལ་ཡ། ད་སངས་རྒྱས་དང་དགེ་འདུན་སྐབས་དེ་དུས་སུ་དངོས་སུ་ཕྱག་འཚལ་ས་ཡོད་རེད་པ། བྱས་ཙང་སངས་རྒྱས་དང་དགེ་འདུན་ལ་ཕྱག་འཚལ་བའི་རྗེས་ལ་ད་ང་ཆོས་ལ་ཡ་ཕྱག་ག་འདྲ་འཚལ་བ་རེད། སངས་རྒྱས་ནི་ཁྱེད་རེད་པ། ཁྱེད་ལ་ཕྱག་འཚལ་ཚར། ད་དགེ་འདུན་སྐོར་སྐབས་དེ་དུས་དགེ་འདུན་ཡོད་རེད་པ། འཕགས་པའི་དགེ་འདུན། འཕགས་པའི་དགེ་འདུན་དེ་ཚོར་ཕྱག་འཚལ། ད་ཆོས་ལ་ག་འདྲས་ཕྱག་འཚལ་བ་རེད། ཆོས་ལ་ཕྱག་འཚལ་ག་འདྲས་ཕྱག་འཚལ་བ་རེད་བཀའ་འདྲི་ཞུ་དུས། ད་དེ་འདྲ་སྐད་ཆ་དྲི་དགོས་ག་རེ་ཟེར། སྐབས་དེ་དུས་དམ་པའི་ཆོས་དེ་ཚོ་ཡི་གེ་ཡིག་གཟུགས་ཐོག་ལ་བཀོད་ཡོད་མ་རེད། ད་དེང་སང་ང་རང་ཚོ་ཡིན་ན་ཆོས་ལ་ཕྱག་འཚལ་ཟེར་ད་དམ་པའི་ཆོས་པོ་ཏི་ པོ་ཏི་རྣམ་པ་ཡོད་བསྡད་པ་དེར་ཕྱག་འཚལ་ས་རབ་ཅིག་དེ་འདྲའི་དམིགས་རྟེན་འདྲ་པོ་ཅིག་ཡོད་རེད། ཡིན་ནའི་སྐབས་དེ་དུས་ཙང་ན་དེ་འདྲ་བའི་གི་དམ་པའི་ཆོས་ཀྱི་རྟེན་འདྲ་པོ་ཅིག་ཡོད་ས་མ་རེད། དེ་འདྲ་ཡིན་དུས་སྐབས་དེ་དུས་སངས་རྒྱས་ཀྱིས་ག་རེ་གསུངས་པ་རེད་ཟེར་ན། རིགས་ཀྱི་བུ། གལ་ཏེ་ཁྱོད་རང་གིས་དམ་པའི་ཆོས་ལ་ཕྱག་འཚལ་སྙིང་འདོད་ཀྱི་འདུག་ན། དམ་པའི་ཆོས་ཀྱི་མཛོད་དེ་ཀུན་དགའ་བོ་རེད། བྱས་ཙང་ཀུན་དགའ་བོ་ལ་ཕྱག་འཚོལ་གསུངས། སངས་རྒྱས་ཀྱི་ལམ་སྟོན་དེ་འདྲ་ཕེབས་པ་དེ་ལ་བརྟེན་བྱས་ནས་དེ་ནི་ཁྱིམ་པའི་གི་སློབ་མ་དེ་གིས་ཀུན་དགའ་བོ་དཔེ་དམིགས་བསལ་བྱས་ནས་གདན་འདྲེན་ཞུས་བྱས། ཨ་ནི་ཁོང་ལ་ཡང་མཆོད་སྟོན་ཕུལ། ད་གསོལ་སྟོན་ཕུལ། ཞལ་ལག་དེ་ཚོ་རྒྱས་པ་ཕུལ། ཞལ་ལག་ཕུལ་བ་དང་མཉམ་དུ་ཨ་ནི་གོས་རིན་ཐང་ཆེན་པོ་ཅིག་ཀུན་དགའ་བོ་ལ་ཕུལ་བ་རེད། ཀུན་དགའ་བོའི་གི་གོས་རིན་ཐང་ཆེན་པོ་དེ་ཨ་ནི་ཁོ་རང་དང་སེམས་ཐག་ཉེ་བོ་ཡོད་པའི་གི་འཕགས་པ་ཤཱ་རིའི་བུ་ལ་ཡང་ཕུལ་ཤག་ཤཱ་རིའི་བུས་ཨ་ནི་སངས་རྒྱས་ལ་ཕུལ་འདུག་བ། ག་རེ་ཟེར་ན། ད་བསོད་ནམས་ཀྱི་ཞིང་མཆོག་ཏུ་གྱུར་པ་དེ་སངས་རྒྱས་རེད། དེ་རིང་དེ་ལ་ཕུལ་ན་བསོད་ནམས་ཆེ་གི་རེད་དགོངས་བྱས་ཤཱ་རིའི་བུ་གིས་སངས་རྒྱས་ལ་ཕུལ་ཤག་ད་དེ་གི་ཆ་ནས་ཡིན་པ་ན་ཡང་ཀུན་དགའ་བོ་དེ་ཧ་ཅང་གི་ད་ག་རེ་ཞུ་ཅིག་དམ་པའི་ཆོས་ཀྱི་སྐུ་ཚབ་བཟོ་འདྲ་ཅིག་དམ་པའི་ཆོས་སྐུ་ཤ་རློན་པའི་བཟོ་འདྲ་ཅིག་ད་དེ་འདྲ་ཅིག་ཡིན་པ་ཅིག་མཚོན་ཐུབ་ཀྱི་ཡོད་པ་ཅིག་རེད། ད་དེ་ནས་ཡང་ཐེངས་གཅིག་ལ་ཡང་ཀུན་དགའ་བོས་ཀྱིས་སངས་རྒྱས་ཀྱིས་མར་བཀའ་འདྲི་གནང་བ་ཅིག་ལ་བཀའ་འདྲི་གནང་བ་དེ་ཚོ་ལ་ཡང་ལན་ཕུལ་ཚར་བའི་རྗེས་ལ་ཨ་ནི་ཁོ་རང་ཕྱི་ལོགས་ལ་ཕེབས་འདུག་བ། ད་ཁོ་རང་ཕྱི་ལོགས་ལ་ཕེབས་པའི་རྗེས་ལ་ཡང་ཨ་ནི་སངས་རྒྱས་ཀྱི་དགེ་སློང་ བྱས་བྱས་དེ་འདྲ་གསུངས་ཤག་བྱས་ཙང་སངས་རྒྱས་ཀྱིས་ཀུན་དགའ་བོ་ལ་ཡང་གདེང་འཇོག་ཆེན་པོ་ཞེ་པོ་ཅིག་གནང་བ་ཅིག་དང་མཐོང་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་པ་དེ་ཁོ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། ད་དེ་ནས་ཀུན་དགའ་བོའི་ཁྱད་ཆོས་གཉིས་པ་དེ་ག་རེ་ཟེར་ན་དགྲ་བོ་མེད་པའི་མི་ཟེར་དེ། ད་ཀུན་དགའ་བོ་ལ་མཚན་སྙན་གྲགས་དེ་ག་ཚོད་ཅིག་ཡོད་པ་ཡིན་ན། སྤྱིར་བཏང་གི་འཇིག་རྟེན་གྱི་ལུགས་སྲོལ་ལ་མི་དེ་ག་ཚོད་ཅིག་གི་མཚན་སྙན་གྲགས་ཆེ་ཡོད་ན་དེ་ཚོད་ཅིག་གི་རྒྱབ་ལོགས་ལ་ཅིག་དེ་ལ་ཕྲག་དོག་བྱེད་མཁན་དང་དེ་ལ་སྡང་སེམས་སྐྱེ་མཁན་དེ་ཁོ་རང་བཞིན་གྱིས་མང་རུ་ཅིག་ཡོང་བསྡད་འདུག་བ། ཡིན་ན་ཡང་དངོས་ཡོད་གནས་ཚུལ་ཐོག་ལ་ཡང་ཀུན་དགའ་བོ་ལ་ཡང་དེ་འདྲ་བོའི་གི་ཅིག་དམིགས་བསལ་ཅིག་ཁོ་རང་གི་དགྲ་བོ་འདྲ་བོ་ཅིག་དང་ཁ་གཏད་འདྲ་བོ་ཅིག་ཡོད་རེད་པས་ལབ་ཡིན་ན་དམིགས་བསལ་ཡོད་མ་རེད། ད་དེ་གི་གནས་ཚུལ་དེ་དམིགས་བསལ་ཞེ་པོ་ཅིག་རེད། ག་རེ་ཟེར་ན་སངས་རྒྱས་ལྟ་བུ་ལ་ཡང་དགྲ་བོ་ཡོད་རེད་པ། སངས་རྒྱས་ལ་ད་རྐང་བཙུགས་ནས་དེ་སངས་རྒྱས་ལ་ག་རེ་ཞུ་བ་ད། ཅིག་རྐང་བཙུགས་ནས་གནོད་པ་སྐྱེལ་བསྡད་མཁན་སྡང་སེམས་བཅངས་བསྡད་མཁན་གྱི་དགྲ་བོ། ལྷས་སྦྱིན་འདྲ་བོ་ཡོད་རེད་པ། སངས་རྒྱས་ལྟ་བུ་ལ་ཡང་མ་བྱུང་ག་རེ་ཞུ་བ་ད་དགྲ་བོ་ཡོད་རེད་པ། ད་ཀུན་དགའ་བོ་ལ་ཡང་སངས་རྒྱས་ལྟ་བུ་ལ་ཡང་མ་བྱུང་བའི་གནས་ཚུལ་བཟང་པོ་ཅིག་ཁོ་རང་གི་ཐོག་ལ་བྱུང་བསྡད་པ་ཅིག་རེད། ད་དེ་བྱུང་བ་དེ་སྟབས་ལེགས་སྟེས་དབང་གིས་བྱུང་བ་རེད་པས་ཟེར་ལབ་ན་དེ་མ་རེད། ཁོ་རང་གི་སྐྱེ་བ་སྔོན་མའི་གི་གནས་ཚུལ་དང་འབྲེལ་བ་ཡོད་བསྡད་པ་ཅིག་སྐྱེ་བ་སྔོན་མ་དེ་ཚོ་ལ་ཡིན་ན་ཁོ་རང་གི་ལས་བསགས་སྟངས་དེ་འདྲའི་གི་ཐོག་ནས་དམིགས་བསལ་གྱི་ཚེ་འདི་ལ་ཡང་ཅིག་དམིགས་བསལ་གྱི་དགྲ་བོ་མེད་པ་ཅིག་དེ་འདྲ་ཡོང་དགོས་ཡ་དེ་ལ་སྐྱེ་བ་སྔོན་མའི་གི་གནས་ཚུལ་མང་པོ་ཅིག་དང་འབྲེལ་བ་ཡོད་བསྡད་པ་བྱས། ཁོ་རང་གི་སྐུ་ཚེ་དེ་ལ་ཡིན་པ་ཡིན་ན་ཡང་ཆོས་སྒོ་ལ་ཞུགས་པའི་སྐབས་ལ་ཡང་། དངོས་གནས་དྲང་གནས་ཀྱི་སེམས་ཐག་གཙང་བཅད་བྱས་ནས་ཨ་ནི་ཆོས་སྒོ་ལ་ཞུགས། དམ་པའི་ཆོས་ཀྱི་སྒོ་ལ་ཞུགས་པ་རེད་མ་གཏོགས་ཡང་ང་ཚོ་ནང་བཞིན་བྱས་ཅིག་ཐག་ཆོད་ལ་མ་ཆོད་ལ་དེ་འདྲ་ཅིག་ཟ་རི་ཟི་རི་ཅིག་ངང་ནས་ཨ་ནི་ཆོས་སྒོ་ལ་ཞུགས་པ་འདྲ་པོ་དེ་འདྲ་མ་རེད། ཁོ་རང་སེམས་ཐག་གཙང་བཅད་བྱས་ནས་ཆོས་སྒོ་ལ་ཞུགས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས། ཕྱིས་སུ་ཁོ་རང་ལ་མཚན་སྙན་གྲགས་ལ་སོགས་པ་ག་རེ་བྱུང་བ་ཡིན་ནའི་དེ་གིས་ཁོ་རང་ལ་འགུལ་སྐྱོད་ཐེབས་ཀྱི་ཡོད་མ་རེད། ང་རྒྱལ་ལ་སོགས་པ་སྐྱེ་གི་ཡོད་མ་རེད། ང་རྒྱལ་མ་སྐྱེ་བའི་སྟེང་དུ་ད་དུང་ད་ལྟ་ཁོ་རང་ལ་ཅིག་མཚན་སྙན་གྲགས་དང་ཡོན་ཏན་བཟང་པོ་རུ་ཡོང་ཡག་འདི་ཐམས་ཅད་དམ་པའི་ཆོས་ཀྱི་སྒོར་ཞུགས་པའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་བསམ་པའི་གི་བཀའ་དྲིན་དྲན་ཤེས་འདྲ་པོ་དེ་ཁོང་ལ་ཡང་ཡོད་པ་རེད་ཤག་དེ་འདྲ་ཡིན་དུས་ཁོང་གི་ཐུགས་ལ་ཡང་ང་རྒྱལ་དང་ཁེངས་དྲེགས་ལ་སོགས་གང་ཡང་སྐྱེ་གི་ཡོད་མ་རེད། ང་རྒྱལ་དང་ཁེངས་དྲེགས་མེད་པའི་མི་དེ་ལ་རང་བཞིན་གྱིས་དགྲ་བོ་ཉུང་ཉུང་ཆགས་འགྲོ། དེ་ལ་ཕྲག་དོག་བྱེད་མཁན་ཡིན་ན་ཡང་ཉུང་ཉུང་ཆགས། ཁོ་རང་དཔེ་གཉོམ་ཆུང་བྱས་འགྲོ་བ། གཉོམ་ཆུང་བྱས་བསམ་པ་བཟང་པོ་བྱས་ནས་བཞུགས་བསྡད་པ་ཡིན་དུས་ཙང་ནས་ཨ་ནི་དེ་ལ་ཡང་ཅིག་གནོད་པ་སྐྱེལ་མཁན་དང་ཁ་གཏད་བཅག་མཁན་དེ་འདྲའི་གི་དགྲ་བོ་ཡིན་ན་ཡང་ཉུང་ཉུང་འགྲོ་ཅིག་ཁོ་རང་བཞིན་གྱིས་ཡོང་བསྡད་ཡོད། གནས་བརྟན་སྡེ་པའི་གི་ལུགས་ལ་ཡ་ད་ ཀུན་དགའ་བོའི་གི་ཕ་གཅིག་པའི་སྐུ་མཆེད་དེ་ད་ལྟ་མ་འགགས་པ་རེད་གསུངས་པ་རེད་པ། ད་མ་འགགས་པ་རེད་ཡིན་ནའི་སྐབས་དེ་དུས་གཙོ་བོ་ཁོང་སྤྱི་ཚོགས་དང་འབྲེལ་བ་རྩ་ནས་མ་གནང་བྱས། ནང་དུ་ཡང་དག་འཇོག་གསུངས་པ་རེད། བསམ་གཏན་ཁོ་ན་ལ་ཡང་སེམས་རྩེ་གཅིག་ཏུ་གཏད་ནས་བཞུགས་བསྡད་པ་མ་གཏོགས་པའི་གི་ཕྱི་ལོགས་མི་ལ་འབྲེལ་བ་གནང་གི་མི་འདུག་བ། དེ་འདྲ་བ་ཅིག་ཡིན་ན་ཡང་ཁོ་ལ་དམིགས་བསལ་གྱི་སྤྱི་ཚོགས་ནང་ལོགས་མེད་པ་ཡིན། སྤྱི་ཚོགས་ནང་ལོགས་འབྲེལ་བ་ཞེ་དྲག་གནང་གི་མེད་པ་ཡིན་དུས་ད་དེ་ལ་དམིགས་བསལ་གྱི་དགྲ་བོ་ཟེར་ན་ཁ་གཏད་ཟེར་ན་དེ་འདྲས་མེད་པ་དེ་ཧ་ལས་དགོས་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་ཀུན་དགའ་བོའི་གནས་ཚུལ་དེ་དེ་དང་མི་འདྲ་བ། ག་རེ་ཟེར་ན་ཁོང་སངས་རྒྱས་ཀྱི་ཉེ་གནས་ཡིན་དུས་ཙང་སངས་རྒྱས་དང་སློབ་མ་དེ་ཚོའི་བར་དུ་ལ་ཡང་ཁོང་ད་དེ་བཞུགས་དགོས་ཀྱི་ཡོད་རེད་པ། ད་ག་ནང་བཞིན་ག་དུས་ཡིན་པ་ཡིན་ན་ཡང་ད་ཅིག་མི་འདྲ་མི་འདྲ་དེ་འདྲ་མང་པོ་ཅིག་སངས་རྒྱས་མཇལ་ག་ཡོང་གི་ཡོད་དུས་ད་དེ་ཚོ་ལ་ཡང་ཀུན་དགའ་བོས་ཁ་ཡ་བྱེད་དགོས་ཀྱི་ཡོད་རེད། ད་དེ་འདྲའི་མི་དེ་ཚོའི་ནང་ལོགས་ནས་མི་ཡང་ཅིག་སེམས་པ་ཆུང་ཆུང་ཡིན་བསྡད་མཁན། མི་དེ་རྙོག་དྲ་ཚ་པོ་ཡོད་བསྡད་མཁན་ད་དེ་འདྲའི་མང་པོ་ཡོང་བསྡད་ཡོད་རེད་པ། ད་དེ་ཚོའི་གི་ཅིག་གནོད་སེམས་དང་སྡང་སེམས་དེ་ཚོ་ལ་ཡང་ཁ་གཏད་བཅག་ནས་བསྡད་དགོས་དུས་ཙང་ནས། ཁོང་ལས་སླ་པོ་ཅིག་ཡོད་མ་རེད་པ། ཡིན་ན་ཡང་ད་དུང་ཁོང་ལ་ཡང་དགྲ་ཁ་གཏད་འདྲ་པོ་དམིགས་བསལ་མེད་པ་བྱས་བྱས། ད་དེ་འདྲས་ཀྱི་ཐོག་ནས་ད་ག་རེ་ཞུ་རེད། མི་ཚང་མའི་གི་ཅིག་དགའ་པོ་བྱས་བསྡད་ཡག་འདྲ་པོ་ཅིག་དང་མི་ཚང་མའི་གི་ད་ག་རེ་ཞུ་རེད། བརྩི་བཀུར་ཞུ་ས་འདྲ་པོ་དེ་འདྲས་ཅིག་ཆགས་ཏེ་ཀུན་དགའ་བོའི་གི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ཁོང་ཁྱད་ཆོས་གཅིག་དེ་ག་རེ་ཟེར། མང་དུ་ཐོས་པའི་མཛོད་ཟེར་རེད། མང་དུ་ཐོས་པའི་མཛོད་ཟེར་དེ་ག་རེ་ཟེར་ན། ཐེག་པ་ཆེན་པོའི་མདོ་མྱང་འདས་ཀྱི་ནང་ལོགས་ལ་ཡང་། སངས་རྒྱས་ཀྱིས་ཀུན་དགའ་བོ་ལ་ཡང་བསམ་གྱིས་མི་ཁྱབ་པའི་ཡོན་ཏན་བརྒྱད་ཡོད་རེད་ཅེས་གསུངས་ཡོད་རེད། བསམ་གྱིས་མི་དེ་ད་ག་ནང་བཞིན་གྱི་མང་དུ་ཐོས་པའི་གི་མཛོད་བང་མཛོད་ལྟ་བུ་རེད་ཅེས་གསུངས་ཡོད་རེད། སྤྱིར་བཏང་ད་རེས་གཙོ་བོ་ཅིག་དེ་བཀའ་བསྡུ་དང་པོ་བཤད་པའི་སྐབས་ཡིན་དུས་ཙང་ནས་འདིའི་སྐབས་ལ་ཡང་ཅིག་ཐེག་ཆེན་གྱི་མདོ་ལུང་མང་པོ་ཅིག་དྲངས་བྱས། ཐེག་ཆེན་གྱི་མདོ་དེ་ཚོ་ཅིག་མང་པོ་ཅིག་བཤད་ཡོང་ན་ཡང་འབྲེལ་མ་ཆགས་པ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ཡིན་ན་ཡང་ད་ང་ཚོའི་ད་རེས་ཅིག་གསུང་ཆོས་བྱེད་ཡ་དེ་ཡང་ཅིག་སློབ་གྲྭའི་ནང་ལ་ཡང་དགེ་རྒན་དེ་ཚོས་ཅིག་ལོ་རྒྱུས་སློབ་ཁྲིད་བྱས་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་གཅིག་པུ་ཅིག་དེ་འདྲའི་འདྲ་པོ་ཅིག་ལ་ཡང་ཐུགས་བསམ་བཞེས་ཡ་མི་འདུག་བ། ད་རེས་ང་ཚོས་འདུག་བྱས་ཕྱོགས་གཅིག་ནས་ད་ལོ་རྒྱུས་འདྲ་པོ་བཤད་བསྡད་ཀྱི་ཡོད་རེད་དེ། ཡང་ཕྱོགས་གཅིག་ནས་གཙོ་བོ་སྔོན་བྱོན་གོང་མའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་གསུངས་པ་ནང་བཞིན་སེམས་ལ་གང་ཕན་འདྲ་པོ་ཅིག་དེ་འདྲ་ཅིག་ཡོང་ཡག་གི་འབད་རྩོལ་ཞུ་དགོས་ཡ་དེ་གལ་ཆེན་པོ་རེད་ཅེས་མཐོང་གི་འདུག་བྱས་ཙང་ཡང་ད་རེས་འདི་ཐེག་པ་ཆེན་པོའི་མདོ་མྱང་འདས་ནང་ལ་གསུངས་བཞག་པ་དེ་ལུང་ཅིག་དྲངས་པ་ཡིན་ན་གནད་འགག་འདྲ་པོ་ཅིག་འདུག་བསམ་བྱས་ད་རེས་འདི་ཡ་དེ་ཅིག་ཞུ་གི་ཡིན་ད། ད་དེའི་ནང་ལོགས་ལ་ག་རེ་གསུངས་རེད་ཟེར་ན། སངས་རྒྱས་ཀྱིས་ཀུན་དགའ་བོའི་གི་ཁྱད་ཆོས་གསུངས་པའི་སྐབས་ལ་ཡང་། ཀུན་དགའ་བོའི་ཁྱད་ཆོས་གསུངས་པའི་སྐབས་ལ་ཡང་ད་ཁོང་གི་ཁྱད་ཆོས་དང་པོ་དེ་ག་རེ་གསུངས་པ་ཟེར་ན། ད་ཀུན་དགའ་བོའི་གི་ང་ལ་ཡང་ལོ་20་ལྷག་ཙམ་གྱི་རིང་ལ་ཡང་དེ་གཡོག་པོ་བྱས། གཡོག་པོ་བྱས་སོང་མ་རེད་པ། ད་ཞབས་ཕྱི་ཞུས་དེ་འདྲ་བྱས་པ་རེད། ཡིན་ན་ཡང་ཨ་ནི་ང་ལ་ཡང་ཅིག་མི་གཞན་དག་གིས་ཅིག་སངས་རྒྱས་མགྲོན་འབོད་བྱས་ནས་ད་དེ་འདྲའི་ཅིག་གསོལ་སྟོན་དེ་འདྲ་ལ་ཡང་མགྲོན་འབོད་བྱས་དེ་འདྲ་བྱས་པའི་སྐབས་ལ་ཡང་ཨ་ནི་ཀུན་དགའ་བོ་དེ་ངའི་གི་རྗེས་ལ་ཡང་ཡོང་གི་མ་རེད། དེ་ཁྱད་ཆོས་གཅིག་མི་གཞན་དག་གིས་སངས་རྒྱས་གདན་འདྲེན་ཞུས་གསོལ་སྟོན་བཤམས་དེ་འདྲའི་པའི་མཛད་སྒོ་ཆེ་གྲ་རྒྱས་པོ་བྱས་དེ་འདྲ་བྱས་པའི་སྐབས་ལ་ཡང་ཨ་ནི་ཡང་ཅིག་ཀུན་དགའ་བོ་དེ་དང་མཉམ་དུ་ཅིག་རྫིག་རྫིག་རུ་བྱས་བྱས་མཉམ་དུ་འགྲོ་དེ་འདྲ་བྱས་དེ་འདྲ་རྩ་ནས་བྱེད་ཀྱི་མ་རེད། ད་དེ་ཡིན་པ་རེད། མི་གཞན་དག་གིས་གསོལ་སྟོན་བཤམས་དེ་འདྲ་ཅིག་མཛད་སྒོ་བྱས་དེ་འདྲ་བྱས་པའི་སྐབས་ལ་ཡང་ཨ་ནི་ཡོང་གི་མ་རེད། དེ་ཅིག་ཁྱད་ཆོས་གཅིག་བྱས། ད་གཉིས་པ་དེ་ག་རེ་ཟེར་ན། སངས་རྒྱས་ཀྱིས་ད་ཉེ་གནས་བྱས་ནས་ད་ལྟ་བར་དུ་ལ་ཡ་དུས་ཚོད་རིང་པོ་ཕྱིན་པ་རེད་དེ། ད་དེའི་ནང་ལོགས་ལ་ཡ་སངས་རྒྱས་ཀྱི་ཅིག་ན་བཟའ་རྙིང་པ་ཡོད་རེད་པ། ན་བཟའ་རྙིང་པ་དེ་འདྲ་དང་ན་བཟའ་ལྷག་མ་དེ་ཚོ་ཀུན་དགའ་བོ་ཁོ་རང་གི་ ཨ་ནི་གོས་ལ་ཡ་ཅིག་དུག་ལོག་ལ་ཡ་བེད་སྤྱོད་བཏང་ཡ་ལ་སོགས་པ་དེ་འདྲ་རྩ་ནས་བྱེད་ཀྱི་མ་རེད། དེ་བྱས་ཁྱད་ཆོས་གཅིག་བྱས། ཁྱད་ཆོས་གསུམ་པ་དེ། ཀུན་དགའ་བོ་གིས་ཁོང་གི་ཉེ་གནས་བྱས་ནས། ཨ་ནི་ད་ལྟ་བར་དུ་ཡ། ཅིག་སངས་རྒྱས་སྐུ་མདུན་ལ་ཡ་ག་དུས་བཅར་བ་ཡིན་ན་ཐུགས་སྟབས་བདེ་ཡོད་པ། ག་དུས་བཅར་བ་ཡིན་ན་ཐུགས་སྟབས་བདེ་པོ་མེད་པ་དེ་ཁོ་རང་ཧ་གོ་ཡོད་པ་ཡིན་དུས་ཙང་ཡང་ཅིག་ཐུགས་སྟབས་བདེ་པོ་མེད་པའི་སྐབས་ལ་ཡ་ཨ་ནི་ཅིག་ཡོང་ཡ་དེ་འདྲའི་རྩ་བ་ནས་བྱེད་ཀྱི་མ་རེད། གཞན་མ་གཏོགས་རྟག་པར་འདྲིས་པོ་ཡིན་ཙང་ཁོ་ཞབས་ཕྱི་ཞུ་མཁན་ཡིན་ཙང་ག་དུས་ཡིན་ན་ནང་སླེབས་ཡོང་། སངས་རྒྱས་བཞུགས་སའི་ཁང་པའི་ནང་ལ་འཛུལ་ཡོང་གི་རེད། ཁོང་རང་དེ་འདྲ་བྱེད་ཀྱི་མ་རེད། དེ་ནས་བཞི་པ་དེ་ག་རེ་རེད་ཟེར་ན། ཀུན་དགའ་བོ་ཁོ་ངའི་གི་ཞབས་ཕྱི་ཞུས་བྱས། ད་རྒྱུན་རིང་པོ་ཞིག་ཕྱིན་པ་རེད། སྤྱིར་བཏང་ཁོ་རང་འདོད་པའི་ཉོན་མོངས་སྤངས་ཡོད་མ་རེད། འདོད་པའི་ཉོན་མོངས་སྤངས་ཡོད་མ་རེད། དེ་ཡིན་ན་ཡང་ད་ང་དང་མཉམ་དུ་ད་སངས་རྒྱས་དང་མཉམ་དུ་རྒྱལ་པོའི་ཕོ་བྲང་དང་ཨ་ནི་རིགས་མཐོན་པོའི་གི་ཁྱིམ་དང་དེ་འདྲས་ལ་ཡང་འགྲོ་བའི་སྐབས་ལ་ཡང་ད་རྒྱལ་པོའི་ཕོ་བྲང་ནང་ལ་བཙུན་མོ་མཛེས་མ་མང་པོ་ཡོད་རེད་བ། རིགས་མཐོན་པོའི་གི་ཁྱིམ་གྱི་ནང་ལོགས་ལ་བུད་མེད་མཛེས་མ་མང་པོ་ཡོད་པ་བྱས། དེ་ནང་བཞིན་གྱི་ཅིག་ལྷ་དང་ཀླུ་དང་ཀླུ་ལ་སོགས་པའི་གི་ད་བུད་མེད་མཛེས་མ་མང་པོ་ཞེ་པོ་ཅིག་མཐོང་བ་རེད་དེ། དེ་ཚོ་ལ་ཡ། ག་རེ་ཞུ་བ་ཅིག་འདོད་པའི་སེམས་འདོད་ཆགས་ཀྱི་སེམས་སྐྱེ་ཡོད་མ་རེད་གསུངས་རེད། འདི་ཡང་སྐྱོན་ཡོན་གཅིག་ཤོག་ཤག་འདི་ཤོག་ད་གིན་འདི་ནང་གཅིག་གར་སྐྱོན་རུ་གཅིག་ཤོག་ཤག་འདི་ཡང་བསྐྱར་གཅིག་ཁྱེད་རང་ཚོ་སྤྱན་འབུལ་ཞུ་གི་ཡིན། འོ་ད་དེ་རེད། བུ་མོ་བཟང་མོ་དང་ལྷ་དང་ཀླུ་ཡི་བུ་མོ་མཐོང་ཡང་འདོད་པའི་སེམས་མི་སྐྱེ་བ་ཡིན་གསུངས། ད་དེ་རེད། ད་དེ་ཁྱད་ཆོས་བཞི་པ་དེ་བྱས། ད་དེ་ནས་ཁྱད་ཆོས་ལྔ་པ་དེ། ད་དེ་གནད་འགག་ཆེན་པོ་ཅིག་རེད་ཤག་གནད་འགག་ཆེན་པོ་དེ་ག་རེ་ཟེར་ན། ད་ཁོང་གིས་སངས་རྒྱས་ཀྱི་ཞབས་ཕྱི་བྱས་ནས་ཨ་ནི་དུས་ཚོད་རིང་པོ་ཅིག་ཕྱིན་པ་རེད། དེའི་ནང་ལོགས་ལ་ཡང་ཨ་ནི་ཁོང་གིས་མར་གསུང་རབ་ཡན་ལག་12་ལ་སོགས་པ། ད་ག་མདོ་སྡེ་12། གསུང་རབ་ཡན་ལག་12་ལ་སོགས་པའི་གི་ད་ག་འདྲ་མར་སངས་རྒྱས་ཀྱི་བཀའ་ཆོས་ག་འདྲ་ཞིག་གནང་བ་ཡིན་ནའི་དེ་ཁོ་རང་གིས་ལན་གཅིག་ཐོས་པ་ཙམ་ཞིག་གིས་ཨ་ནི་བའི་སེམས་ལ་མ་བརྗེད་པ་ཞིག་ཉར་ནས། ཨ་ནི་ཡང་བསྐྱར་དེའི་སྐོར་ལ་ཡང་ཁ་སང་ཅིག་གསུངས་སོང་། དེ་ག་འདྲས་ཡིན་དགོས་ཟེར་ཡ་རེད་པ། དེ་འདྲའི་སྐད་ཆ་རྩ་ནས་དྲི་གི་མ་རེད། དཔེ་ཆ་བཞག་ན་སྣོད་གཅིག་གི་ནང་ལ་ཡང་དཔེར་ན། ད་ལྟ་སྣོད་གཅིག་གི་ནང་ལོགས་ལ་ཡང་ཆུ། དཔེར་ན་བུམ་པ་འདྲ་པོ་ཅིག་ཡོད་པ་ཡིན་ན། བུམ་པ་གཅིག་གི་ནང་ལ་ཆུ་བུམ་པ་གང་དེ་གང་། བུམ་པ་གཅིག་གི་ནང་ལོགས་ལ་ཆུ་དེ་གང་བླུགས། དེ་བུམ་པ་གཞན་དག་བུམ་པ་སྟོང་པ་གཅིག་གི་ནང་ལོགས་ལ་ཕར་བླུགས་བཞག་པ་ཡིན་ན། ཨ་ནི་བུམ་པ་སྔོན་མ་དེའི་ནང་ལ་ག་རེ་ཡོད་པ་དེ་ཏག་ཏག་ཅིག་དེའི་ནང་ལ་བླུགས་ཐུབ་པ་ཡོང་གི་རེད། དཔེར་ན་ང་རང་ཚོའི་དེ་ནང་བཞིན་རེད། དཔེར་ན་ག་རེ་ཟེར་དེང་སང་USB་ནང་བཞིན་བྱས། USB་གཅིག་ནང་ཀམ་པུ་ཊར་ནང་ལོགས་ལ་USB་ནང་ལ་སོ་སོར་ཕ་ཡལ་ག་རེ་ཡོད་པ་དེ་USB་དེ་ནང་བླུགས་བཞག་དུས། དེ་ཕར་ཀམ་པུ་ཊར་གཞན་དག་ཅིག་ནང་ལོགས་ལ་བཙུགས་བྱས་ནས། ད་གིན་ཀམ་པུ་ཊར་དང་པོ་དེའི་ནང་ལ་ཡོད་པའི་གི་ཕ་ཡལ་དང་ཅིག་ཡིག་སྣོད་དེ་ག་རེ་ཡོད་པའི་ཚང་མ་ལོ་དེའི་ནང་ལ་བཅུག་ཐུབ་ཀྱི་རེད་བ། ད་དེ་ནང་བཞིན་བྱས་རྗེས་སངས་རྒྱས་ཀྱིས་ག་རེ་མར་གསུངས་པ་དེ་ཀུན་དགའ་བོས་ཀྱིས་ད་ག་ནང་བཞིན་ཚིག་གཅིག་ཀྱང་མ་ལུས་པ་བློ་ལ་ཟིན་ནས་བསྡད་ཡོད་རེད། དྲི་བ་གཅིག་མ་གཏོགས་པ་གསུངས་ལ། ཁོང་གིས་ད་ཞབས་ཕྱི་ཞུས་པའི་རིང་ལ་ཡང་། ཆོས་གནས་ཚུལ་གཅིག་ལ་ཡང་ཡང་བསྐྱར་བཀའ་འདྲི་ཞིག་ཞུས་ཡོད་རེད། དེ་མ་གཏོགས་ཅིག་གིས་ཡང་བསྐྱར་བཀའ་འདྲི་རྩ་ནས་ཞུ་མྱོང་ཡོད་མ་རེད། ག་རེ་ཟེར་ན་ཁོ་རང་བློ་ལ་ངེས་ཚར། བློ་ལ་ངེས་ཚར། དེ་ལ་གང་ཡང་དེ་ནི་ཁོ་རང་གིས་ཅིག་མ་གོ་མ་རྟོགས་པ་དེ་འདྲ་རྩ་ནས་མེད་པ་བྱས་བྱས་དེ་འདྲ་ཡིན་པ་རེད། ད་དེ་ཁྱད་ཆོས་ལྔ་པ་བྱས། ད་ཁྱད་ཆོས་དྲུག་པ་དེ་ག་རེ་ཟེར་ན། སྤྱིར་བཏང་ཀུན་དགའ་བོ་ཁོ་གཞན་སེམས་མཁྱེན་པའི་གི་མངོན་ཤེས་དེ་ཡོད་མ་རེད་དེ། ཡིན་ན་ཡང་སངས་རྒྱས་ཏིང་ངེ་འཛིན་ག་འདྲ་ཅིག་ལ་བཞུགས་ཡོད་པ། ད་ཏིང་ངེ་འཛིན་རྣམ་གྲངས་མི་འདྲ་མང་པོ་ཅིག་ཡོད་རེད་པ། སངས་རྒྱས་ཏིང་ངེ་འཛིན་ག་འདྲ་ཅིག་ལ་བཞུགས་ཡོད་པ་དེ་ཀུན་དགའ་བོ་ཧ་གོ་རེད། དེ་ཁྱད་ཆོས་གཅིག་རེད། ད་དེ་ནས་བདུན་པ་དེ་ག་རེ་ཟེར་ན། ཡང་ཀུན་དགའ་བོ་ལ་ཡང་སྨོན་ལམ་གྱི་ཡེ་ཤེས་དེ་འདྲས་དང་ཅིག་དེ་འདྲས་ཐོབ་ཡོད་མ་རེད་དེ། ཡིན་ན་ཡང་ སངས་རྒྱས་ཀྱི་སྐུ་མདུན་ལ་ཡང་ད་མི་འདྲ་མི་འདྲ་དེ་འདྲ་ཡོང་བའི་སྐབས་ལ་ཡང་མི་སུ་ལ་ཡང་དགེ་སྦྱོང་གི་འབྲས་བུ་ཐོབ་ས་རེད། སྔོན་ལ་དགེ་སྦྱོང་གི་འབྲས་བུ་ཐོབ་ས་རེད། སུ་རྗེས་ལ་དགེ་སྦྱོང་གི་འབྲས་བུ་ཐོབ་ས་རེད། དེ་འདྲས་ཁོ་རང་གི་ལམ་སང་ག་རེ་ཞུ་ཡ་ཅིག་ཧ་གོ་ཐུབ་ཀྱི་རེད། དེ་ཁོ་རང་གི་ཁྱད་ཆོས་གཅིག་རེད། ད་དེ་ནས་མཐའ་མ་དེ་ག་རེ་རེད་ཟེར་ན། ཀུན་དགའ་བོས་ཀྱིས་དེ་བཞིན་གཤེགས་པའི་དགོངས་ཏེ་གསུངས་པ་ཐམས་ཅད་ཁོང་དུ་ཆུད་ཅིང་རྟོགས་པར་བྱའོ་ལབ་དུས་ཙ་ནས། ད་དེ་བཞིན་གཤེགས་པའི་གི་དགོངས་ཏེ་གསུངས་པ་ཟེར་ལབ་ན་འདྲ་འདུག་ད་གང་ལྟར་སངས་རྒྱས་ཀྱི་དགོངས་པ་ག་རེ་ཡིན་པ་ཁོང་ཏག་ཏག་རྟོགས་ཐུབ་ཀྱི་རེད། ད་སངས་རྒྱས་ཀྱིས་མར་མ་གསུངས་པ་ཡིན་ན་ཡང་དགོངས་པ་འདྲ་པོ་ཅིག་ཡོད་རེད། ད་སངས་རྒྱས་ཀྱི་ཐུགས་དགོངས་ག་རེ་ཡོད་པ། ཐུགས་བསམ་བཞེས་སྟངས་ག་རེ་ཡིན་པ་དེ་ཁོ་རང་གི་ལམ་སང་ཧ་གོ་ཐུབ་ཀྱི་རེད། དེ་ཡིན་པ་རེད། འོ་ད་དེ་འདྲ་བའི་ཁྱད་ཆོས་བརྒྱད་ཅིག་གསུངས་ཤག་དེ་ཁྱད་ཆོས་བརྒྱད་པོ་དེ་ད་སངས་རྒྱས་གཅིག་པོ་མ་རེད། ང་རང་ཚོ་ཅིག་སྤྱིར་བཏང་གི་བླ་མའི་ཉེ་གནས་ཚོ་ལ་འདི་ཅིག་འདི་ཡོད་དགོས་ཨ་རབ་ཞེས་ཤག་དེའི་རྒྱུ་མཚན་བལྟས་ན་སངས་རྒྱས་ག་རེ་གསུངས་པ་རེད་ཟེར་ན། ཀུན་དགའ་བོ་ལ་ཡང་དེ་འདྲ་བའི་བསམ་གྱིས་མི་ཁྱབ་པའི་ཆོས་བརྒྱད་ཡོད་རེད། ཆོས་བརྒྱད་ཡོད་པ་ཡིན་དུས་ཨ་ནི་ཀུན་དགའ་བོ་དེ་མང་དུ་ཐོས་པའི་མཛོད་རེད་གསུངས་བྱས། འདི་འདྲའི་འགྲེལ་བཤད་གནང་ཤག་འོ་ད་དེ་ཡིན་དུས་ཙང་ལ་ད་འདི་ཡང་ཅིག་སངས་རྒྱས་ཀྱི་ཉེ་གནས་ལ་ཡང་ད་འདི་འདྲའི་ཁྱད་ཆོས་ཡོད་པ་ཡིན་དུས་ཙང་ད་ང་རང་ཚོ་ཅིག་བླ་མའི་ཉེ་གནས་དེ་ཚོ་ལ་འདི་འདྲའི་ཅིག་ཁྱད་ཆོས་དགོས་ཡག་འདྲ་པོ་ཅིག་རེད་འདུག་ག་ཁྱད་ཆོས་དགོས་ཡག་འདྲ་པོ་ཅིག་རེད་ཤག་གཞན་མ་གཏོགས་གཅིག་གིས་ད་ང་ཚོ་ཅིག་བླ་མའི་ཉེ་གནས། ད་དང་པོ་གཅིག་བླ་མའི་ཉེ་གནས་ཟེར་ཡག་དེ་གདམ་དུས་ཙང་ནས་དཀའ་ལས་ཁག་པོ་འདུག་ག་ཅིག་བླ་མའི་ཞབས་ཕྱི་ཞུ་མཁན་ཟེར་ཡག་དེ། ད་ང་ཚོ་ནམ་རྒྱུན་ཅིག་གང་དྲག་དྲག་འདྲ་པོ་ཅིག་གདམ་གྱི་ཡོད་རེད། དེ་ཡིན་ན་ཡང་དེ་ཅིག་གདམ་ལུགས་གདམ་སྟངས་མ་ཤེས་ན་ཡང་དཀའ་ངལ་འདུག་ག་དཔེར་ན་ཆ་བཞག་པ་ཡིན་ན། ཅིག་མཚམས་མཚམས་ག་རེ་ལབ་རེད་ཟེར་ན། ད་བླ་མ་སྐུ་ན་ཆུང་ཆུང་དེ་འདྲ་ཡིན་དུས་ཙང་ད་དེ་ལ་ཡང་ཅིག་ཞབས་ཕྱི་ཞུ་མཁན་དེ་ལོ་རྒན་པ་འདྲ་པོ། དེ་ཅིག་ག་རེ་ཞུ་ཡ། ལྷག་བསམ་ཅན་ཟེར་བ་རེད། ད་དེ་འདྲ་ཅིག་དགོས་པ་རེད་ལབ་དུས་ཙང་མཚམས་མཚམས་ང་ཚོས་ག་རེ་གདམ་དགོས་རེད། མི་དེ་ཅིག་སེམས་པ་ཆུང་ཆུང་དེ་འདྲ་གདམ་ཡོང་འདུག་ད་ལྷག་བསམ་ཡོད་རེད། ལྷག་བསམ་ཡོད་རེད། དེ་ཡིན་ན་ཁོ་སེམས་པ་ཆུང་དྲགས་ནས་མཚམས་མཚམས་སེམས་པ་ཆུང་དྲགས་དུས་དཀའ་ངལ་འདུག་ག་རེ་རེད་ཟེར་ན། བླ་མ་སྤྲུལ་པའི་སྐུ་དེ་ཚོའི་གི་ཐུགས་བསམ་བཞེས་སྟངས་དེ་ཁོ་ནམ་རྒྱུན་མི་དང་མི་འདྲ། ཁོ་ཐུགས་བསམ་རྒྱ་ཆེན་པོ། ཡང་ཅིག་ནམ་རྒྱུན་གྱི་མི་དང་མི་འདྲ་བའི་སྔོན་ཐོན་གྱི་ཅན་དེ་འདྲས་ཀྱི་ཐུགས་བསམ་བཞེས་ཡོང་དུས། དེའི་གི་རྗེས་དེ་ཉེ་གནས་དེ་གཟིགས་རོགས་མ་བྱེད་པ་བྱས་བྱས། ཁོ་སྦུ་ཚུགས་དོག་པོ་རུ་ཆགས་ཏེ་ཁོ་རང་སེམས་པ་ཆུང་ཆུང་བྱས། སྦུ་ཚུགས་དོག་པོ་ཡིན། ད་འདི་བྱས་ན་འགྲིག་གི་མ་རེད། ཕ་གི་བྱས་ན་འགྲིག་གི་མ་རེད། འདི་བྱས་ན་གཅིག་རེད་ཡོང་གི་རེད། ཕ་གི་བྱས་ན་ཡང་གཞན་དག་ཅིག་རེད་ཡོང་གི་རེད། དེ་འདྲས་རྐྱང་རྐྱང་ལབ་བསྡད་དུས་ཙང་ཨ་ནི། ད་ག་རེ་ཞུ་ཅིག་བླ་མ་དེ་བས་པྲེ་ཤར་ཀུ་ཀར་ནང་བླུགས་བཞག་པ་ནང་བཞིན་ཆགས་འགྲོ་འདུག་ད་ང་ཚོས་ཅིག་རྒྱ་སྐད་ལ་ལབ་ཡིན་ན་高压锅ལབ་རོ། ད་པྲེ་ཤར་ཀུ་ཀར་ནང་བླུགས་བཞག་པ་ནང་བཞིན་ག་རེ་ཡིན་ན་བྱས་ཆོག་གི་མ་རེད། ཅིག་མནན་བཞག་དུས་ཙང་ཨ་ནི་དེ་ཉི་མ་གཅིག་ལ་ཁོ་པྲེ་ཤར་ཀུ་ཀར་དེ་གས་ཡོང་འདུག་高压锅དེ་གས་ཡོང་འདུག་དེ་འདྲ་ཡིན་དུས་དེ་ཕྱོགས་གཅིག་ནས། སྐོར་གར་ཤོད་ད་ཅིག་དེང་སང་ཅིག་ཚང་མས་ལབ་གི་ཡོད་རེད། ད་ཅིག་བླ་མ་དེ་ཚོ་བྱེད་ཀྱི་མི་འདུག་སྤྲུལ་སྐུ་དེ་ཚོ་བྱེད་ཀྱི་མི་འདུག་ཅིག་ལབ་གི་ཡོད་རེད། དེ་ཕྱོགས་གཅིག་ནས་བདེན་པ་རེད། ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན། དེ་ཕྱོགས་གཅིག་ནས་བླ་མ་སྤྲུལ་སྐུ་གཅིག་པོ་ལ་ཅིག་དེ་བའི་ཁག་ཚང་མ་འདི་ལ་དཀྲིས་བཞག་ན་འགྲིག་གི་མི་འདུག་བསམ་དྲན། ཞབས་ཕྱི་ཞུ་མཁན་དེ་ཚོ་ཐབས་མཁས་པོ་བྱེད་དགོས་རེད་པ། ཐབས་མཁས་པོ་བྱེད་དགོས་རེད་མ་གཏོགས་ཅིག་རྦད་དེ་འདི་བྱས་ན་ཅིག་འདི་བསམ་པ་རྒྱ་ཆེན་པོ། དེ་སོ་སོ་ལ་ཡང་མཐོང་རྒྱ་ཐོས་རྒྱ་ཡོད་པ་ཅིག་དགོས་ཀྱི་འདུག་ག་དེ་ཡོད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ག་གཞན་མ་གཏོགས་ཅིག་ལྷག་བསམ་ཅན་རེད། ཁོ་དཔེ་ཡག་པོ་ཡོད་རེད་ལབ་བྱས་དཔེ་སེམས་པ་ཆུང་ཆུང་འདི་འདྲས་དང་ཅིག་སྦུ་ཚུགས་དོག་པོ་འདི་འདྲས་ཡར་བཞག་བྱས་དུས་འདི་དཀའ་ངལ་ཆེན་པོ་བཟོ་ཡོང་འདུག་ད་དེ་ཡང་ཐུགས་བསམ་བཞེས་དགོས་ཡ་ཅིག་རེད་ཤག་ཡང་ད་དེ་ནས་དོན་མུ་མཐུད་ནས་ཞུ་བར་བྱས་པ་ལ། ཀུན་དགའ་བོའི་ངོ་སྤྲོད་དང་མུ་མཐུད་ནས་ཞུ་བར་བྱས་པ་ལ་ཡང་། གསུམ་པ་དེ་ཨ་ནི་སངས་རྒྱས་ཀྱི་ཉེ་གནས་ཟེར་རེད། སངས་རྒྱས་ཀྱི་ཉེ་གནས་དེ་ལ་ཡང་ད་ནང་གསེས་དོན་ཚན་རུ་ཅིག་ངས་དོན་ཚན་བཞི་རུ་ཕྱེ་ཞུས། དང་པོ་དེ་ཨ་ནི་སངས་རྒྱས་ཀྱི་ཉེ་གནས་བྱེད་པའི་ཆ་རྐྱེན་བརྒྱད་ཟེར། གཉིས་པ་དེ་ལུས་དང་གྲིབ་མ་བཞིན་དུ་འགྲོགས་པ་བྱེད། གསུམ་པ་དེ་སངས་རྒྱས་དང་མང་ཚོགས་བར་གྱི་ཟམ་པ་ལྟ་བུ་བྱེད། བཞི་པ་དེ་རང་ཉིད་བློས་གཏོང་བྱེད་པའི་བརྩེ་སེམས་ཡོད་པ་ཟེར་རེད། ད་དེ་ལ་ཡང་། ད་ཚང་མས་མཁྱེན་གསལ་ནང་བཞིན་ཀུན་དགའ་བོའི་གི་ཁྱད་ཆོས་གཙོ་བོ་གཅིག་དེ་ག་རེ་ཟེར་ན། ཁོང་གིས་སངས་རྒྱས་ཀྱི་ཉེ་གནས་གནང་ཡ་དེ་ཡིན་པ་རེད། སངས་རྒྱས་ཁོང་ཁོ་རང་གི་ཁོང་ལ་ཡང་ཉེ་གནས་མང་པོ་བྱུང་བའི་ནང་ལོགས་ནས་ ཕུལ་དུ་བྱུང་བ་དེ་ཀུན་དགའ་བོ་ཡིན་བྱས་བྱས་དེ་འདྲས་བསྔགས་བརྗོད་གནང་ཡོད་པ་རེད། ད་ཀུན་དགའ་བོའི་གིས་སངས་རྒྱས་ལ་ཞབས་ཕྱི་ཞུ་སྟངས་དེ་ཚོའི་ཐོག་ནས་ང་ཚོས་མཇལ་བ་ཡིན་པ་ན། ད་ཁོང་ལ་ཅིག་ཉེ་གནས་ཡང་ན་ཞབས་ཕྱི་ཞུ་མཁན་རེད་ཟེར་ཡག་གི་ཚིག་གཅིག་གཉིས་ཅིག་གིས། ད་ཁོང་གི་ཅིག་ཡོན་ཏན་ཟེར་ན་འདྲ་དང་ཁོང་གི་ཁྱད་ཆོས་དེ་ཚང་མ་ལ་མཚོན་ཐུབ་ཀྱི་མི་འདུག་བསམ། དེ་འདྲ་ཡིན་དུས་ད་ཁོང་ལ་ག་རེ་ལབ་དགོས་རེད། ཞབས་ཕྱི་དང་ཉེ་གནས་གཅིག་པོ་མ་ཡིན་པ་ད་ཁོང་ལ་དྲུང་ཡིག་ལབ་ན་འགྲིག་གི་ཡོད་པའི་བཟོ་འདྲ་ཅིག་ཕྱག་རོགས་ཞུ་མཁན་ལབ་ན་འགྲིག་གི་ཡོད་པའི་བཟོ་འདྲ་ཅིག་ཡང་ན་ད་ཅིག་ང་ཚོའི་བོད་པའི་ལུགས་སྲོལ་བྱས་ཅིག་ཕྱག་མཛོད་ལབ་ན་འགྲིག་གི་ཡོད་པའི་བཟོ་འདྲ། གཉེར་པ་ལབ་ན་འགྲིག་གི་ཡོད་པའི་བཟོ་འདྲ། ད་གང་ལྟར་ཡང་ཁམས་པའི་སྐད་ཆ་ཞིག་ཡོད་རེད་པ། ཅི་མཛད་གོང་མཛད་ཟེར་ཡ་ཅིག་ཡོད་རེད་པ། ད་ཅི་མཛད་གང་མཛད། ད་གང་ལྟར་ཅི་ཟེར་ན་ཡང་འགྲིག་བསྡད་མཁན་འདྲ་པོ་ཅིག་ག་རེ་ལབ་ན་ཡང་ད་ཁོ་རང་མི་གཅིག་པོ་དེ་ཁོང་ཡིན་བསྡད་པའི་བཟོ་འདྲ་ཅིག་རེད་འདུག་ག་བྱས་ཙང་ནམ་རྒྱུན་ང་ཚོས་ཡང་ཅིག་ཞབས་ཕྱི་ཞུ་མཁན་ལབ་དུས་ཙང་ལམ་སང་ཏོག་ཙམ་གཡོག་པོ་འདྲ་པོ་ཅིག་སོ་སོའི་གི་འོག་ལ་བསྡད་མཁན་འདྲ་པོ་དེ་འདྲ་ཅིག་ཡིན་པའི་གི་རྣམ་འགྱུར་དེ་ཤུགས་ཆེན་པོ་ཞིག་ཡོང་བསྡད་ཡོད་རེད་པ། བྱས་ཙང་ང་ཚོས་ཀུན་དགའ་བོ་ཞབས་ཕྱི་རེད་ལབ་པ་ཡིན་མིན་ན། ཀུན་དགའ་བོ་དེ་གི་སངས་རྒྱས་ཀྱི་ཕྱི་ནང་བར་གསུམ་གྱི་ཨ་ནི་མཛད་པ། ཕྱི་ནང་བར་གསུམ་གྱི་གནས་ཚུལ་མང་པོ་ཅིག་ལ་ཡ་ཁོང་གིས་ད་ལྟ་རྟོག་གནང་ཡག་དང་འཛིན་སྐྱོང་གནང་ཡག་ད་ག་ནང་བཞིན་གྱི་སངས་རྒྱས་ལ་ལྷག་བསམ་རྣམ་དག་གི་སྒོ་ནས་ཅིག་བསམ་འཆར་འབུལ་ཡག་ལ་སོགས་པ་དེ་ཚོའི་སྐོར་དེ་ག་དེ་ཡང་མངོན་གསལ་མེད་པ་འདྲ་པོ་ཅིག་ཆགས་ཡག་གི་ཉེན་ཁ་འདུག་ག་ལྷག་པར་དུ་སངས་རྒྱས་དང་ཀུན་དགའ་བོའི་བར་དུ་ལ་ཡང་ཐུགས་ཐག་ཉེ་པོ་ཡོད་པ་དེ་འདྲས་ཀྱི་གནས་ཚུལ་དེ་ཡིན་ན་ཡང་མི་མངོན་པ་ཆགས་ཡག་གི་ཉེན་ཁ་འདུག་ག་དེ་འདྲས་ཡིན་དུས་ཀུན་དགའ་བོ་དེ་སངས་རྒྱས་ཀྱི་ཅིག་ཞབས་ཕྱི་ཞུ་མཁན་ཟེར་ན་འདྲ་བ་ད། ཞབས་ཕྱི་མཁན་ཙམ་དང་ཨ་ནི་གཡོག་པོ་ཙམ་རེད་ལབ་ཡིན་ན་འགྲིག་གི་མི་འདུག་བསམ་འདྲ། སྤྱིར་བཏང་ཁོང་ཉེ་གནས་རེད། ཡིན་ནའང་ད་ཁོང་ལ་ཅིག་སངས་རྒྱས་ཀྱི་ཞབས་ཕྱི་ཞུ་མཁན་ཙམ་མ་ཡིན་པར་ཁོང་ལ་ཡང་དེ་མ་ཡིན་པའི་ཁྱད་ཆོས་མང་པོ་ཅིག་སངས་རྒྱས་ལ་ཕྱག་རོགས་ཞུ་མཁན་ཟེར་ན་འདྲ། སངས་རྒྱས་ཀྱི་ཕྱག་མཛོད་ཟེར་ན་འདྲ། སངས་རྒྱས་ཀྱི་དྲུང་ཡིག་ཟེར་ན་འདྲ། པར་སོ་ནལ་དྲུང་ཡིག་ཟེར་མ་རེད། ཅིག་སྐུ་སྒེར་དྲུང་ཡིག་ཟེར་ན་འདྲ། ད་གང་ལྟར་དེ་འདྲའི་ཚང་ཁྱད་ཆོས་མང་པོ་འཛོམས་བསྡད་པ་དེ་འདྲ་ཞིག་གནས་བརྟན་སྡེ་པའི་ལུགས་ལ་ཡང་། ཕལ་ཆེར་སངས་རྒྱས་དང་ཀུན་དགའ་བོ་དེ་གཉིས་ད་ཉི་མ་གཅིག་ལ་འཁྲུངས་པ་རེད་ལབ་གསུང་གི་ཡོད་རེད་པ། ཉི་མ་གཅིག་ལ་འཁྲུངས་པ་རེད་གསུང་གི་ཡོད་དུས་ཙང་ད་སངས་རྒྱས་དང་ཀུན་དགའ་བོ་དེ་ཕལ་ཆེར་དགུང་ལོ་52་ཙམ་ལ་ཡང་ཕེབས་པའི་སྐབས་ལ་ཡང་། ཨ་ནི་སངས་རྒྱས་ཀྱིས་དགེ་སློང་རྣམས་ལ་ཡང་མར་དགེ་སློང་ཚང་མ་ལ་ཚོགས་འདུ་བསྐོང་བ་བྱས། ཨ་ནི་སངས་རྒྱས་ཀྱིས་བཀའ་ག་རེ་གནང་བ་རེད་ཟེར་ན། ད་ང་སྔོན་མ་ལོ་20འི་རིང་ལ་ཡང་དགེ་འདུན་གྱི་སྡེ་བསྐྱངས་པའི་སྐབས་ལ་ཡང་ཉེ་གནས་མི་འདྲ་བ་མང་པོ་བྱུང་སོང་། ཡིན་ན་ཡང་འོས་ཤིང་འཚམས་པ་ཅིག་ད་ལྟ་བར་དུ་བྱུང་མ་སོང་། སྔོན་མ་ཉེ་གནས་བྱེད་མཁན་དེ་ཚོས་ག་དུས་ཡིན་ན་ཡང་རང་ཤེད་བཙོངས་ནས་ང་ལ་ཏོག་ཙམ་དཀའ་ངལ་འདྲ་པོ་བྱུང་སོང་། དེ་འདྲ་ཡིན་དུས་ད་ང་ལོ་52་ལ་སླེབས་ཚར་བ་རེད། རྒན་འཁོགས་ཆགས་ཚར་རེད། དེ་འདྲ་ཡིན་དུས་ང་ལ་ཡང་ཡིད་ཆེས་དང་བློས་འགེལ་བྱེད་ཆོག་པའི་གི་ཉེ་གནས་ཅིག་དགོས་ཀྱི་འདུག་ཅེས་གསུངས་འདུག་ད་དེ་འདྲའི་གི་སངས་རྒྱས་མར་གསུངས་ཡོང་དུས་ད་སངས་རྒྱས་ལ་སྐབས་དེ་དུས་ཙམ་སློབ་མ་མང་པོ་ཡོད་རེད་པ། ད་དེ་འདྲའི་སློབ་མ་མང་ཆེ་ད་ང་ཡིན་ཁོ་ཡིན་ཟེར་ལབ་དོ། ད་ངས་ཉེ་གནས་ཞུ་གི་ཡིན། ཁོས་ཉེ་གནས་ཞུ་གི་ཡིན་ཟེར་ལབ། ང་ཡིན་ཁོ་ཡིན་ཅེས་ཞུ་དུས་ཙང་ནས་ཨ་ནི་སངས་རྒྱས་ཀྱིས་ཞལ་བཞེས་མ་གནང་། ཅིག་ཤཱ་རིའི་བུ་དང་མོའུ་འགལ་བུ་དང་ད་གང་ལྟར་དེ་ཚོ་ཚང་མས་ང་ཡིན་ཁོ་ཡིན་ལབ་རེད་ད། ཡིན་ན་སངས་རྒྱས་ཞལ་བཞེས་གནང་ཡོང་། ད་སངས་རྒྱས་ཞལ་བཞེས་མ་གནང་དུས་ཨ་ནི་དགེ་སློང་རྒན་པ་དེ་ཚོ་ཁོ་ཚོ་དུ་བསམ་བློ་བཏང་ཡོང་དུས་ཙང་ད་དངོས་གནས་དྲང་གནས་ཀྱི་ཅིག་ཁེངས་སྐྱུང་ཆེ་བ་ཟེར་ན་འདྲ་འདུག་བསམ་ཤེས་ཆེ་བ་ཟེར་ན་འདྲ་འདུག་ད་དེ་ཀུན་དགའ་བོ་ཁོ་རང་དྲག་ག་འདུག་བྱས་ཙང་ཀུན་དགའ་བོ་དེ་ཉེ་གནས་སངས་རྒྱས་ཀྱི་ཉེ་གནས་བྱས་ན་ཡག་པོ་འདུག་བྱས་ཏེ་ཀུན་དགའ་བོ་ལ་ཡང་སངས་རྒྱས་ཀྱི་ཉེ་གནས་གནང་རོགས་གནང་བྱས་བྱས་ཁོ་ཚོས་ཞུ་བ་འདྲ་པོ་དང་རེ་བ་འདྲ་པོ་བརྒྱབ་འདུག་ད་སྤྱིར་བཏང་ཀུན་དགའ་བོའི་ཉེ་གནས་མ་བྱས་གོང་ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་སངས་རྒྱས་ལ་ཉེ་གནས་མང་པོ་བྱུང་བ་རེད། ཡིན་ན་ཡང་རྒྱུན་དུ་དམིགས་བསལ་གྱི་ཞབས་ཕྱི་ཞུ་མཁན་འདི་རེད་ཟེར་ཡག་ཅིག་ཉེ་གནས་གཏན་འཁེལ་འདྲ་པོ་ཅིག་གང་ཡོད་ས་མ་རེད། སངས་རྒྱས་བསོད་སྙོམས་ལ་ཕེབས་པའི་སྐབས་ལ་ཡང་ད་དགེ་འདུན་པ་ཁ་ཤས་ཀྱིས་རེས་མོས་བྱས་བྱས་ཨ་ནི་ཁོང་ལ་ཡང་ཕྱག་རོགས་ཞུ་ཞབས་ཕྱི་ཞུས་བྱས། ད་གཙོ་བོ་སངས་རྒྱས་ཀྱི་ཅིག་ཆོས་གོས་དང་ལྷུང་བཟེད་དང་དེ་ཚོ་ཁུར་རོགས་བྱས་བྱས་དེ་འདྲས་རེ་བྱེད་ཀྱི་ཡོད་ཟེར། ད་དེ་འདྲས་ཀྱི་ཞབས་ཕྱི་སྒྲུབ་མཁན་གྱི་གྲས་ལ་ད་དགེ་སློང་མང་པོ་འདུག་དགེ་སློང་མང་པོ་འདུག་སྟེ་ད་ཡིན་ན་ཡང་དེ་རིགས་ཞབས་ཕྱི་ཞུ་མཁན་དེ་ཚང་མ་ལ་ད་ཅིག་ཡག་པོ་ཅིག་དཔེ་མེད་ཅིག་བྱུང་ཡོད་ས་མ། ད་དེའི་ནང་ལོགས་ནས་དཔེར་ན་ད་མང་པོ་ཅིག་གིས་སངས་རྒྱས་ཀྱི་ཁ་ལ་ཞེ་དྲག་མ་ཉན་པ་བྱས། ད་དེ་འདྲས་བྱས་འདུག་ག་དཔེར་ན་དེའི་ནང་ལོགས་ལ་ཡ་ཐེངས་གཅིག་ལ་ཡ་སངས་རྒྱས་ལ་ཡ་ཞབས་ཕྱི་ཞུ་མཁན་ཅིག་ག་རེ་ཟེར། ནཱ་ག་ས་མ་ནི་ཅིག་ལབ་མི་འདུག་ནཱ་ག་ས་མ་ཟེར་ཡ་ཅིག་ནཱ་ག་ས་མ་ལ་ཟེར་ཡ་ཅིག་ ནཱ་ག་ས་མ་ལ་ཟེར་ཡ་དེ་གིས་ཨ་ནི་སངས་རྒྱས་ཀྱི་ཕྱག་རོགས་ཞུས་བྱས་ནས་ཁོང་རྣམ་པ་གཉིས་དུ་ལམ་ཁ་སུམ་མདོ་ཁ་ཅིག་ལ་ཡ་ཕེབས་འདུག་ག། ལམ་ཁ་སུམ་མདོ་ཁ་ཅིག་ལ་ཕེབས་པའི་སྐབས་ལ་ཡ། ད་སངས་རྒྱས་ག་རེ་གསུངས་འདུག་ཟེར་ན། ད་ང་རང་གཉིས་འདི་ནས་ཕར་འགྲོ་རྒྱུ་མི་འདུག། ད་ང་རང་གཉིས་ལམ་ཁ་གཞན་པ་ཅིག་བསྐོར་བྱས་འགྲོ་དགོས་འདུག་མ་གཏོགས་འདི་ནས་ཕར་འགྲོ་རྒྱུ་མི་འདུག་གསུངས་འདུག་ག། ད་ཡིན་ན་ཡང་དེ་ད་དེ་ཉེ་གནས་དེ་གིས་ཨ་ནི་སངས་རྒྱས་བཀའ་ལ་མ་ཉན་པ་བྱས་བྱས། ཁོ་རང་འགྲོ་འདོད་སའི་ལམ་ཁ་དེའི་སྒང་ལ་ཕར་ཕྱིན་འདུག་ག། དེ་འགྲོ་དུས་ཙང་ནས་ཨ་ནི་ལམ་ཁ་ཁ་ལ་ཇག་པ་ཐུག་བྱས། ཨ་ནི་ཇག་པ་དེ་ཚོས་ཁོ་པའི་ཉེས་རྡུང་བཏང་། ད་ནང་བཞིན་གྱི་དེ་ཆོས་གོས་དང་ལྷུང་བཟེད་དང་། ཨ་ནི་སངས་རྒྱས་ཀྱི་ཆོས་གོས་དང་ལྷུང་བཟེད་དེ་ཚོ་ཚང་མ་འཕྲོག་ཟིན། དེ་འདྲས་ཀྱི་ལོ་རྒྱུས་ཤིག་བཤད་ཡ་འདུག་ག། གནས་བརྟན་སྡེ་པ་ལ་དེ་འདྲས་གསུང་ཡ་ཡོད་ས་རེད། དེ་ནི་ད་ནང་བཞིན་ང་རང་ཚོ་ལ་ཡ་དགེ་སློང་ལེགས་པའི་སྐར་མ་ཟེར་ཡ་ཅིག་ལོ་རྒྱུས་ཅིག་བཤད་ཡ་ཡོད་རེད་པ། ད་དགེ་སློང་ལེགས་པའི་སྐར་མ་ཟེར་ཡ་དེ་ཁ་ཤས་ཀྱིས་ཅིག་དོགས་པ་རེ་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་དེ་མདོ་མྱང་འདས་ནང་ལོགས་མ་གཏོགས་པའི་འདུལ་བའི་ནང་ལོགས་ལ་དགེ་སློང་ལེགས་པའི་སྐར་མ་ཟེར་ཡ་དེ་འདྲ་མེད་དུས་ཙང་ལ་དགེ་སློང་ལེགས་པའི་སྐར་མ་ཟེར་ཡ་དེ་ཟེར་ཡ་ཅིག་ཡོད་རེད་དེ་ཡོད་མ་རེད་ཟེར་ཡ་ཅིག་ད་དེ་འདྲའི་སྐོར་ཏོག་ཙམ་དོགས་པ་བྱེད་མཁན་རེ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་རྒྱ་ཡིག་ཐོག་ལ་ཡོད་བསྡད་པའི་གི་ལུང་སྡེ་བཞིའི་ནང་ལོགས། ཨ་ཧན་ཅིང་སོགས་མ་ལུང་སྡེ་བཞིའི་ནང་ལོགས་ལ་ཡང་དགེ་སློང་ལེགས་པའི་སྐར་མ་དེ་གསལ་གྱི་འདུག། ད་ནང་བཞིན་གྱི་གནས་བརྟན་སྡེ་པའི་གི་མདོ་དེ་འདྲའི་གི་ནང་ལོགས་ལ་ཡང་དགེ་སློང་ལེགས་པའི་སྐར་མ་དེ་གསལ་གྱི་འདུག། གང་ལྟར་ཡང་དགེ་སློང་ལེགས་པའི་སྐར་མ་ཟེར་ཡ་ཅིག་ཡང་སངས་རྒྱས་ལ་ཉེ་གནས་དེ་ཞབས་ཕྱི་ཞུ་མཁན་དེ་འདྲ་བྱུང་ཞེས་ཁོ་བས་སངས་རྒྱས་ལ་ཡང་ག་དུས་ཡིན་ནའི་ཅིག་བརྙས་བཅོས་ དེ་འདྲ་ཡིན་དུས་ཙང་ནས་ད་མི་མང་པོ་ཅིག་ཀུན་དགའ་བོའི་རྩ་ལ་ཡོང་བྱས་ནས། ཨ་ནི་ད་ད་རེས་སངས་རྒྱས་ཀྱིས་དེ་འདྲའི་མེད་བཀའ་གནང་དུས་ཙང་ནས། ཨ་ནི་ཚང་མས་ཀྱིས་ཅིག་ང་ཡིན་ཁོ་ཡིན་བྱས་ནས་ཞུས་སོང་ཨ། ཡིན་ན་དེ་དུས་ཁྱོད་རང་གིས་གང་ཡང་མ་ཞུས་པ་གང་ཡིན། ཀུན་དགའ་བོ་ལ་ཡ་དོ་སྐད་ཆ་དྲིས་དུས་ཙང་ནས། ད་ཀུན་དགའ་བོས་ག་རེ་གསུངས་འདུག་ཟེར་ན། ད་མི་སུ་སངས་རྒྱས་ཀྱི་ཉེ་གནས་ལ་འོས་ཀྱི་ཡོད་མིན་ཟེར་ཡ་དེ་སངས་རྒྱས་ཁོ་རང་གིས་གསལ་པོ་མཁྱེན་གྱི་ཡོད་རེད། མདོར་ན་སངས་རྒྱས་ཁོ་རང་ཐུགས་ཡིད་ཆེས་ས། ཐུགས་ཡིད་ཆེས་ཡོད་ས་དེ་འདྲའི་ཅིག་གི་མི་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་ཡིན་དུས་ཅི་ད་ང་རང་སངས་རྒྱས་ལ་ཡ་ཅིག་ཞབས་ཕྱི་ཞུ་ཡ། སངས་རྒྱས་ཉེ་གནས་བྱེད་ཡ་དེ་འདྲ་འདོད་པ་ཡོད། ཡིན་ན་ཡང་སྐབས་དེ་དུས་ངས་གང་ཡང་ཞུས་མེད། ག་རེ་ཟེར་ཁོ་རང་སངས་རྒྱས་ཁོ་རང་གི་གཙོ་བོ་སངས་རྒྱས་ཁོ་རང་གི་དགོངས་པ་ལ་བལྟ་དགོས་རེད་མ་གཏོགས་ཅིག་ང་ཚོས་ང་ཡིན་ཁོ་ཡིན་ལབ་དེ་ག་རེ་ཕན་ཐོགས་རེད། དེ་འདྲའི་འདྲ་པོ་ཞིག་ས་དོན་དག་རྡོག་རྡོག་དེ་ང་ཡིན་ཁོ་ཡིན་ལབ་ཕན་ཐོགས་མ་རེད། གཙོ་བོ་སངས་རྒྱས་ཀྱི་ཐུགས་དགོངས་པ་ལ་ཡ་མི་སུ་ཉེ་གནས་ལ་ཡོད་པ་ཡིན་ན་ད་ད་ག་རང་ལ་ཡ་ང་ཚོས་ཀྱི་ག་རེ་ཞུ་ཡིན། དེ་ལ་ཡ་ཨ་ནི་ཐག་གཅོད་བྱེད་རྒྱུ་རེད་མ་གཏོགས། དེ་མ་ཡིན་པ་ད་ང་ཚོ་གང་ལ་མི་ཡོད་མ་རེད། དེ་འདྲ་ཅིག་ཀུན་དགའ་བོ་དེ་འདྲ་ཅིག་ལབ་ཡོད་ས་རེད། ད་དེའི་རྗེས་ལ་ཡ་ཨ་ནི་སངས་རྒྱས་ཀྱིས་ཀྱང་ཨ་ནི་ཞལ་བསངས་བྱས་ནས། ང་ལ་ཡ་འོས་ཤིང་འཚམས་པའི་གི་ཉེ་གནས་དེ་ཀུན་དགའ་བོ་རེད་གསུངས་འདུག་བ། ད་དེ་འདྲའི་སངས་རྒྱས་ཀྱི་དཔེ་ཞལ་དྲོན་མོ་ནས་བཀའ་དེ་འདྲ་ཞིག་ཕེབས་ཡོང་དུས་ཙང་དངོས་གནས་བྱས་པ་ཡིན་ན་ད་སྤྱིར་བཏང་མི་འདྲ་བ་ཞིག་ཡིན་ན་ད་ཞེ་པོ་ཅིག་དགའ་པོ་རེ་བྱུང་བ། ད་ང་དཔེ་སངས་རྒྱས་ཀྱི་སློབ་མ་གྲགས་རིན་གྲགས་ཚད་དེ་ཚོ་ཚང་མའི་གི་དེ་ང་ཡིན་ཁོ་ཡིན་བྱས་བྱས་དེ་འདྲ་འཚང་ཁ་བརྒྱབ་པ་ཡིན་ན་ཡང་དེ་ཚོ་ཞལ་བཞེས་མ་གནང་ན་ད་ང་ལ་ཡ་དཔེ་དེ་འདྲའི་གི་དཔེ་གོ་སྐབས་བཟང་པོ་གནང་བྱུང་། ད་ང་དགའ་རོགས་ཅིག་ཡིན་བསམ་བསམ་རོགས་ཅིག་དྲན་གྱི་རེད་པ། ཡིན་ན་ཡང་ཀུན་དགའ་བོས་ཀྱི་གོ་སྐབས་འདི་འདྲའི་ཐོབ་པ་ལ་ཡ། ཁོ་རང་ཅིག་དྲག་པོ་ཡིན་བསམ་བསམ་རོགས་འདི་འདྲས་ཀྱི་ང་རྒྱལ་མ་སྐྱེ་བ་བྱས། ང་རྒྱལ་མ་སྐྱེ་བ་ཙམ་དུ་མ་ཟད་པའི་ད་དུང་། ད་ངས་ཀྱི་ཉེ་གནས་བྱེད་དགོས་ཡོད་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་ཆ་རྐྱེན་འདི་གི་འདི་ཆ་རྐྱེན་ཁ་ཤས་སྟོན་ཅིག་ཆ་རྐྱེན་འདི་ཚོ་སངས་རྒྱས་ཞལ་བཞེས་གནང་རོགས་གནང་། དེ་ཚོ་སངས་རྒྱས་ཀྱིས་ཞལ་བཞེས་གནང་སོང་ན་ཨ་ནི་གཞི་ནས་ངས་སངས་རྒྱས་ཀྱི་ཉེ་གནས་བྱེད་ཀྱི་ཡིན་ཞེས་བྱས། དེ་འདྲ་ཞུས་འདུག་ག། ད་ཆ་རྐྱེན་དེ་ག་རེ་ག་རེ་སྟོན་པ་རེད་ཟེར་ན། ད་རྗེས་ལ་ཡང་ངས་ནི་ཡང་སྐར་མ་30བར་གསེང་བཞག་ཅིག་དེ་དེའི་རྗེས་ལ་ཞུས་ན་ཡག་པོ་མེད་འགྲོ་བསམ་དྲན། ལགས་སོ། ད་དེ་ནས་འཕགས་པ་གནས་བརྟན་སྡེ་པའི་ལུགས་ལྟར་བྱས་པ་ཡིན་ན། ཀུན་དགའ་བོ་ལ་ཡ། དེ་ནས་དགེ་སློང་རྣམས་ཀྱིས་སངས་རྒྱས་ཀྱི་ཉེ་གནས་བྱེད་རོགས་གྱིས་ཞུ་དུས་ཙ་ནས། ཨ་ནི་ཀུན་དགའ་བོས་ཀྱིས་ཉེ་གནས་བྱས་པ་ལ་ཡ་ཆ་རྐྱེན་བརྒྱད་ ཆ་རྐྱེན་ཟེར་ན་འདྲ་འདུག་རེ་བ་རུ་བརྒྱད་ཡོད། རེ་བ་བརྒྱད་པོ་འདི་ཨ་ནི་སངས་རྒྱས་ཞལ་བཞེས་གནང་བ་ཡིན་ན་ཨ་ནི་ཁོང་གིས་ཉེ་གནས་ཞུ་ཆོག་ས་རེད་ཟེར་དེ་འདྲ་ཞུས་པ་རེད། ད་འོ་ན་ཀུན་དགའ་བོའི་གི་རེ་བའམ་ཆ་རྐྱེན་བརྒྱད་པོ་དེ་ག་རེ་རེད་ཞེས་པ་ཡིན་ན། ཨ་ནི་གཤམ་ལ་ཡང་རྣམ་པ་ལྷན་རྒྱས་ཚོར་སྤྱན་འབུལ་ཞུ་ཡ་ཡིན་ད། ད་དེའི་ནང་ནས་ཆ་རྐྱེན་བརྒྱད་ཡོད་པའི་ནང་དང་པོ་བཞི་པོ་དེ། གནང་མི་ཆོག་པའི་ཆ་རྐྱེན་འདྲ་པོ་ཅིག་ད་སངས་རྒྱས་ཀྱིས་མ་གནང་རོགས་ཟེར་ཡག་གི་རེ་བ་འདྲ་པོ་དེ། རེ་བ་བཞི་ཡོད། རེ་བ་དང་པོ་དེ་ག་རེ་ཟེར་ན། སངས་རྒྱས་ཀྱིས་ཁོང་ལ་ཡང་གོས་གནང་ཆོག་མེད། སངས་རྒྱས་ཀྱིས་གཞན་དག་ཕུལ་བཞག་པ་ནི་སངས་རྒྱས་ཀྱིས་བེད་སྤྱོད་གནང་བཞག་ཀྱོག་གི་ན་བཟའ་དེ་འདྲ་ཡོད་རེད་པ། འོ་དེ་ཚོ་ཁོང་ལ་ཡང་མ་གནང་རོགས་གྱིས། གཉིས་པ་དེ་སངས་རྒྱས་ལ་ཡང་ཕུལ་བཞག་པའི་ཞལ་ལག་ཨ་ནི་ཁོང་ལ་བགོ་བཤའ་མ་གནང་རོགས་གྱིས། སངས་རྒྱས་ཀྱི་གསོལ་ལྷག་དེ་འདྲ་ཡོད་རེད་པ། གསོལ་ལྷག་དང་སངས་རྒྱས་ཀྱི་ཞལ་ལག་དེ་ཚོ་ཁོང་ལ་མ་གནང་རོགས་གྱིས། ད་དེ་ནས་གསུམ་པ་དེ། སངས་རྒྱས་ལ་ཡང་ཕུལ་བའི་གི་གནས་ཁང་ཟེར་བ་མ་རེད་པ། ད་སངས་རྒྱས་ལ་ཕུལ་བཞག་པའི་གི་བཞུགས་ཁང་གནས་ཁང་དེ་ཚོ་ཨ་ནི་ཁོང་ལ་ཡང་མ་གནང་རོགས་གྱིས། ད་བཞི་པ་དེ་ག་རེ་ཟེར་ན་མི་སྒེར་གྱི་སངས་རྒྱས་གདན་འདྲེན་ཞུས་པ་ཡིན་ན། ད་དཔེར་ན་ཅིག་ཆོས་གསུང་སའམ་ད་གཙོ་བོ་དེ་ཆོས་གསུང་ས་ཟེར་ན་ཡང་དེ་རེད་ཤག་ག་རེ་ཟེར། ཅིག་སངས་རྒྱས་སྐུ་མགྲོན་གདན་འདྲེན་ཞུས་བྱས། ཨ་ན་དེ་འདྲས་ཀྱི་ག་རེ་ཞུ་བའི་ཞལ་ལག་སྟོན་མོ་རྒྱ་ཆེན་པོ་དེ་འདྲས་ཕུལ་དེ་འདྲས་བྱས་པའི་སྐབས་ལ་ཡ་ཨ་ནི་ཁོང་མ་ཁྲིད་རོགས་གྱིས། བྱས་ཙང་ད་གང་ལྟར་མ་གནང་རོགས་གྱིས་ཟེར་ཡག་གི་རེ་བ་བཞི་པོ་དེ་དེ་ཡིན་པ་རེད། ད་དེའི་རྗེས་ལ་ཡ། གནང་ཆོག་པའི་གི་ཆ་རྐྱེན། གནང་ཆོག་པ་ཟེར་ན་ར་གནང་རོགས་གྱིས་ཞུ་ཡག་གི་དེ་འདྲའི་གི་རེ་བ་བཞི་ཡོད་རེད། ད་དེའི་ནང་ནས་རེ་བ་བཞི་པོ་དེ་ག་རེ་ཟེར་ན། ད་དང་པོ་དེ་གལ་སྲིད་ཀུན་དགའ་བོའི་གི་གདན་འདྲེན་ཞུས་པ་ཡིན་ན། ཨ་ནི་སངས་རྒྱས་ཀྱིས་ཞལ་བཞེས་གནང་དགོས་ཡོད། ཀུན་དགའ་བོས་ག་པར་གདན་འདྲེན་ཞུས་ནའི་དེ་སངས་རྒྱས་ཞལ་བཞེས་གནང་དགོས་ཡོད། ད་དེ་ནས་དྲུག་པ་དེ་ག་རེ་ཟེར་ན། གལ་སྲིད་ཐག་རིང་པོ་ནས་མགྲོན་པོ་དེ་འདྲས་སླེབས་པ་ཡིན་ན། ཨ་ནི་དེ་ཚོ་ལ་ཡང་སྣེ་ལེན་བྱས་ནས་སངས་རྒྱས་མཇལ་ཁར་ཁྲིད་ཆོག་ཡག་གི་དེ་འདྲས་ཀྱི་ཆོག་མཆན་འམ་གོ་སྐབས་རུ་གནང་དགོས་ཡོད། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། གལ་སྲིད་ཀུན་དགའ་བོ་ལ་ཡང་དམ་པའི་ཆོས་ཀྱི་སྐོར་ལ་ཡང་དོགས་པ་དང་ཐེ་ཚོམ་དེ་འདྲ་ཡོད་པ་ཡིན་ན། སངས་རྒྱས་ལ་ག་དུས་ཡིན་ནའི་བཀའ་འདྲི་ཞུ་ཆོག་ཡག་ཅིག་ཡང་འདི་དུས་བཀའ་འདྲི་ཞུ་ཆོག་མིན་འདི་དུས་བཀའ་འདྲི་ཞུ་ཆོག་གི་ཡོད་ཟེར་བ་དེ་འདྲས་ཀྱི་དུས་ཚོད་ཀྱི་བཅད་པ་མེད་པ་ག་དུས་ཡིན་ནའི་བཀའ་འདྲི་ཞུ་ཆོག་ཡག་ཅིག་དེ་འདྲ་ཅིག་གི་གོ་སྐབས་གནང་རོགས་གནང་། ད་དེ་ནས་བརྒྱད་པ་དེ་ག་རེ་ཟེར། གལ་སྲིད་ཀུན་དགའ་བོ་མེད་པའི་སྐབས་ལ་ཡང་སངས་རྒྱས་ཀྱིས་མི་དེ་འདྲ་ལ་ཡང་ཆོས་གསུངས་པ་ཡིན་ན། ཨ་ནི་ཡང་བསྐྱར་ཀུན་དགའ་བོ་ལ་ཡང་ཆོས་དེ་བསྐྱར་དུ་གསུང་རོགས་གནང་གསུང་དགོས་ཡོད། བྱས་ཙང་ད་དེ་འདྲའི་གི་གནང་རོགས་གནང་ཟེར་ཡག་གི་རེ་བ་བཞི་བྱས། ད་བསྡོམས་པས་རེ་བ་བརྒྱད། འམ་ཡང་ན་ཅིག་ཆ་རྐྱེན་རུ་བརྒྱད་ཅིག་བཏོན་པ་ཡིན་པ་རེད། ད་ང་ཚོས་བསམ་བཏང་སྲིད་རོ། ཀུན་དགའ་བོ་འདི་ནས་བས་སངས་རྒྱས་ཀྱི་ཉེ་གནས་བྱེད་རོགས་གྱིས་ཟེར་མི་ཚང་མས་རེ་བ་བརྒྱབ་དུས་ཙང་ནས། དེ་ནས་ལམ་སང་ཡིན་དང་ཡིན་མ་ཞུས་པ་བྱས། ད་དུང་བས་ཆ་རྐྱེན་འདྲ་པོ་ཅིག་བཏོན་བྱས། འདི་འདྲས་གནང་དགོས་ཡོད། འདི་འདྲས་གནང་དགོས་ཡོད། ཕན་འབྲས་གནང་ན་འགྲིག་གི་མེད་བྱས་བྱས་དེ་འདྲས་ཀྱི་རྦད་དེ། ཆ་རྐྱེན་བཏོན་འདི་འདྲས་བྱས་ཏེ་དཔེ་མ་གུས་པ་འདྲ་ཅིག་རེད་བསམ་བསམ་འདྲ་ཅིག་དྲན་གྱི་རེད་པ་ད་ང་ཚོས། ཡིན་ན་ཡང་དེ་ལ་ཡང་ཀུན་དགའ་བོ་ཁོ་རང་གིས་དེ་འདྲས་ཀྱི་ཆ་རྐྱེན་འམ་རེ་བ་བཏོན་དགོས་པའི་རྒྱུ་མཚན་གསུངས་ཡོད་པ་རེད། དེ་ཡང་ཀུན་དགའ་བོའི་གི་ཆ་རྐྱེན་དང་པོ་ཞིག་དེ་བཏོན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། མི་མང་པོ་ཅིག་གིས་ཁོང་སངས་རྒྱས་ཀྱི་ཉེ་གནས་བྱེད་ཡ་དེ་ཁོ་རང་གིས་སངས་རྒྱས་ལ་ཐག་ཉེ་བོ་ཆགས། སངས་རྒྱས་ལ་ཐག་ཉེ་བོ་ཆགས་ཚར་བའི་རྗེས་ལ་ཡ་ཨ་ནི་ཟས་གོས་ལོངས་སྤྱོད་ལ་སོགས་པ་དེ་ཚོ་ཡག་པོ་ཡོང་གི་ཡོད་པ་ཡིན། དེ་འདྲས་ཀྱི་ཆེད་དུ་དམིགས་ནས་སངས་རྒྱས་ཀྱི་ཉེ་གནས་བྱས་པ་རེད་བསམ་མཁན་དེ་འདྲས་ཡོང་སྲིད་ཀྱི་རེད། དེ་འདྲས་མི་ཡོང་ཡག་གི་ཆེད་དུ། དེ་ནས་རེ་བ་ཆ་རྐྱེན་དང་པོ་བཞི་དེ་འདིར་བཏོན་པ་རེད། ད་དེ་ནས་ཆ་རྐྱེན་མཐའ་མ་བཞི་པོ་འདི་བཏོན་དགོས་ཡ་རྒྱུ་མཚན་ག་རེ་ཟེར། ཡང་མི་ཁ་ཤས་ཤིག་གིས་ཁོ་སངས་རྒྱས་ཀྱི་ཉེ་གནས་བྱས་པའི་རིང་ལ་ཡ། ཆོས་ཉམས་ལེན་བྱེད་ཡག་ཐོག་ལ་དོ་སྣང་རྩ་ནས་བྱས་ཡོད་མ་རེད། བྱས་བྱས་དེ་འདྲས་ལབ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་དེ་ཚོའི་དོན་དག་ལ་ཡིན་བྱས་བྱས་གང་ལྟར་ཀུན་དགའ་བོའི་གི་ཆ་རྐྱེན་བཏོན་དགོས་པའི་གི་རྒྱུ་མཚན་དེ་གི་དེ་གསུངས་ཡོད་པ་ཡིན་པ་རེད། ད་དེ་གནས་བརྟན་སྡེ་པའི་ལུགས་བཤད་སྲོལ་རུ་རེད། ད་ང་རང་ཚོའི་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་འདུལ་བ་ལུང་གི་ནང་ལོགས་ལ་ཡང་། ག་རེ་ཟེར། འདུལ་བ་ལུང་གི་ནང་ལོགས་ལ་ཡིན་ནའང་འདྲ། ད་ནང་བཞིན་རྒྱ་བརྒྱུད་ནང་བསྟན་གྱི་ནང་ལ་ཡོད་པའི་གི་ལུང་སྡེ་བཞིའི་ནང་གི་ལུང་བར་པའི་ནང་ལོགས་ལ་ཡང་། ཀུན་དགའ་བོའི་ཆ་རྐྱེན་གསུམ་སྟོན་པའི་གི་དེ་འདྲའི་གི་གཏམ་རྒྱུད་ཅིག་ཡོད་པ་རེད། ཆ་རྐྱེན་གསུམ་པོ་དེ་ག་རེ་ཟེར་ན་དེ་སྟབས་བདེ་བ་རེད་ཤག་ཆ་རྐྱེན་དང་པོ་དེ། སངས་རྒྱས་ཀྱི་ཆོས་ཚར་ཀྱོག་གི་ན་བཟའ་ཡོད་རེད་པ། འོ་ད་དེ་ཚོ་ང་ལ་ཡང་མ་གནང་རོགས་གྱིས། དེ་ནས་ད་ནང་བཞིན་གྱི་སངས་རྒྱས་དེ་འདྲའི་མི་སྒེར་དེ་འདྲའི་གི་མགྲོན་འབོད་བྱས་བྱས་སྐུ་མགྲོན་ལ་གདན་འདྲེན་ཞུས། འདི་འདྲའི་གི་ཆོས་སྟོན་བྱས་པའི་སྐབས་ལ་ཡང་ཨ་ནི་ང་མཉམ་དུ་མ་ཁྲིད་རོགས་གནང་། དེ་ནས་མཐའ་མ་དེ་ལ་ཡང་སངས་རྒྱས་ལ་ཡང་ཞབས་ཕྱི་ཞུ་ཡག་དང་དེ་འདྲས་ཀྱི་ཆེད་དུ་ག་དུས་ཡིན་ན་ཡང་སངས་རྒྱས་སྐུ་མདུན་ལ་ཡང་བཅར་ཆོག་ཡག་གི་དེ་འདྲས་ཀྱི་གོ་སྐབས་གནང་རོགས་གནང་བྱས་ཤིག་ད་ག་དེ་འདྲས་ཀྱི་རེ་བ་འདྲ་བོ་གསུམ་བཏོན་བཞག་དེ་ཡང་གནས་བརྟན་སྡེ་པ་དང་ཏོག་ཙམ་མི་འདྲ་བ་རེད། ད་དོན་དག་འདྲ་བོ་དེ་གཅིག་པ་ཡིན་ས་རེད། གནད་འགག་འདྲ་བོ་དེ་གཅིག་པ་ཡིན་ས་རེད། ད་ཡིན་ནའི་མང་ཉུང་གི་ཁྱད་པར་ཞིག་ཡོད་དེ་འདྲ་རེད་བཞག་ད་སངས་རྒྱས་ཀྱིས་ཀུན་དགའ་བོས་བཏོན་བཞག་པའི་ཆ་རྐྱེན་དེ་གི་དེ་གསན་པའི་རྗེས་ལ་ཡང་ཆ་རྐྱེན་དེ་དག་ཐམས་ཅད་ཆོས་དང་མཐུན་པ་ཡིན་པ་དགོངས་ནས་ཐམས་ཅད་ཞལ་བཞེས་གནང་། དུས་དེ་ནས་བཟུང་སྟེ་ཀུན་དགའ་བོས་ཀྱིས་ནི་སངས་རྒྱས་ཀྱི་ཉེ་གནས་ཀྱི་འགན་འཁུར་བྱས་ནས་སངས་རྒྱས་ལ་ཡང་ལོ་25འི་རིང་ལ་ཡང་ཞབས་ཕྱི་ཞུས་པ་རེད། དེ་འདྲ་བྱས་བྱས་ད་ག་ནི་གནས་བརྟན་སྡེ་པའི་ལུགས་དེ་འདྲ་གསུངས་པ་རེད། ད་ག་ནང་བཞིན་གྱི་ད་གཤམ་ལ་ཡང་ལུས་དང་གྲིབ་མ་བཞིན་དུ་འགྲོགས་པ་ཟེར་ཡག་དེ་ཡིན་པ་རེད། ལུས་དང་གྲིབ་མ་བཞིན་དུ་འགྲོགས་པ་ཟེར་ཡག་དེ་ག་འདྲ་རེད་ཟེར་ན། གནས་བརྟན་སྡེ་པའི་གི་གནས་བརྟན་གྱི་ཚིགས་སུ་བཅད་པ་ཟེར་ཡག་དེའི་ནང་ལོགས་ལ་ཡང་ཀུན་དགའ་བོའི་གི་ཚིགས་བཅད་གསུམ་ཞིག་གསུངས་ཡོད་པ་རེད། ཚིགས་བཅད་གསུམ་པོ་དེའི་ནང་ལོགས་ལ་ཡང་གཙོ་བོ་ཁོང་གིས་སངས་རྒྱས་ཀྱི་ད་སྐུ་ཚེའི་སུམ་ཆ་གཅིག་ལ་ཡང་ཞབས་ཕྱི་སྒྲུབ་སྟངས་སྐོར་ལ་ཡང་དོན་དག་རྡོག་རྡོག་རུ་བྱེད་ཅིག་གསུངས་ཡོད་པ་རེད། ད་དེའི་གི་དོན་དག་དེ་རགས་པ་ཙམ་ཞིག་ཕར་བསྒྱུར་བའི་དབང་དུ་བཏང་བ་ཡིན་ན། དེ་ནང་ག་རེ་གསུངས་ཡོད་རེད་ཟེར་ན། ཀུན་དགའ་བོ་ངས་ཀྱིས་ལོ་25འི་རིང་ལ་ཡང་སངས་རྒྱས་ལ་ཡང་བསྙེན་བཀུར་ཞུས་པ་ཡིན། དེ་བསྙེན་བཀུར་ཞུ་བའི་སྐབས་ལ་ཡང་ངས་ཀྱིས་དེ་ནི་གུས་ཅིང་བརྩེ་བའི་བསམ་པ་དང་། ད་ནང་བཞིན་གྱི་གུས་ཅིང་བརྩེ་བའི་གི་སྤྱོད་པ་དང་། ད་ནང་བཞིན་གུས་ཅིང་བརྩེ་བའི་གི་ངག་བཅས་ཀྱི་སྒོ་ནས་བསྙེན་བཀུར་ཞུས་པ་ཡིན། ལུས་དང་གྲིབ་མ་བཞིན་དུ་མི་འབྲལ་བར་འགྲོགས་པ་ཡིན་བྱས་བྱས། དེ་འདྲ་གསུངས་བཞག་དེ་འདྲ་ཡིན་དུས་ད་དེ་ལ་བལྟ་ཡོང་དུས་ཙང་ནས་སྤྱིར་བཏང་གི་དཔེར་ན་སངས་རྒྱས་ལྟ་བུ་དེ་འདྲས་ཀྱི་ཅིག་སྐྱེས་བུ་དམ་པ་དེ་འདྲས་ད་འཛམ་བུ་གླིང་ཐོག་ལ་ཡང་སྐྱེས་བུ་དམ་པ་དང་དམ་པ་དེ་འདྲས་ལ་ཡང་དེའི་གི་སྐུ་འཁྲིས་ལ་ཡང་དངོས་གནས་དྲང་གནས་ཁོ་རང་གི་དགོངས་པ་གཏོང་ཐུབ་མཁན་དེ་འདྲས་ཀྱི་ད་ཞབས་ཕྱི་ཞུ་མཁན་ཟེར་ན་འདྲ་འདུག་ཉེ་གནས་ཟེར་ན་འདྲ་འདུག་དེ་འདྲའི་དཀོན་པོ་རེད་འདུག་ང་ཚོ་བོད་གངས་ཅན་ལྗོངས་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་མཁས་གྲུབ་གཉིས་ལྡན་གྱི་བླ་མ་མང་པོ་བྱུང་ཡོད་རེད་དེ། དེའི་འཁྲིས་ལ་ཡང་བླ་མ་དེའི་དགོངས་པ་ཇི་བཞིན་དུ་རྟོགས་ནས་བླ་མའི་གི་དགོངས་པ་ཇི་བཞིན་དུ་སྒྲུབ་ཐུབ་མཁན་གྱི་ཞབས་ཕྱི་ཞུ་མཁན་དཀོན་པོ་རེད་འདུག་བྱས་ཙང་དེ་ལ་བལྟས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དེ་ཀུན་དགའ་བོ་དེ་དངོས་གནས་དྲང་གནས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་རྟོགས་ཐུབ་མཁན། སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ད་གྲོགས་པོ་འདྲ་པོ་ཐག་ཉེ་པོ་འདྲ་པོ་ཅིག་ཆགས་བསྡད་ཡོད། དུས་ཡུན་རིང་པོ་ཅིག་གི་རིང་ལ་ཡང་སངས་རྒྱས་ལ་ཡང་ལྷག་བསམ་ལྷད་མེད་ཀྱི་ཐོག་ནས་ཞབས་ཞུ་བསྒྲུབས་ཡོད་རེད། ཞབས་ཞུ་སྒྲུབ་སྟངས་ག་འདྲས་བསྒྲུབས་པ་རེད་ཟེར་ལབ་ཡིན་ན། དཔེར་ན། ཞོགས་ཀས་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་ཀུན་དགའ་བོས་ཀྱི་དང་པོ་ཆུ་བླངས་ཕྱི་ལོགས་ནས་ཆུ་ཁུར་ཡོང་བྱས་རེད་པ། སྔོན་མ་ད་དེང་སང་ནང་བཞིན་ཆུ་ཀ་ལ་དེ་འདྲ་ཡོད་མ་རེད་པ། དེ་ཕྱི་ལོགས་ནས་ཆུ་ཁུར་བྱས་ཨ་ནི་སངས་རྒྱས་ཀྱི་ཞལ་དེ་ཚོ་འཁྲུ་ཡག་ཞབས་ཕྱི་ཞུ་གི་རེད། ཨ་ནི་དེའི་རྗེས་ལ་ཡང་རྒྱ་གར་ལུགས་སྲོལ་སོ་ཤིང་ཟེར་ཡག་ཅིག་ཡོད་པ། སྔོན་མ་དེ་སོ་འཁྲུ་ཡག་མེད་དུས་ཙང་ནས་སོ་ཤིང་ཟེར་ཡག་དེ་འདུག་ཟ་བསྡད་ཡག་ཅིག་ཡོད་པ། འོ་སོ་ཤིང་ཕུལ་བྱས་ནས་ཚེམས་འཁྲུ་བ་ཅིག་ཡོད་རེད། དེ་ནས་དེ་བཞིན་དུ་ཅིག་སངས་རྒྱས་བཞུགས་སའི་གི་བཞུགས་གདན་བཏིང་ཡག་ཡིན་ན་འདྲ། ད་ནང་བཞིན་སངས་རྒྱས་ཀྱི་ཞབས་འཁྲུ་ཡག་ཡིན་ན་འདྲ། ད་ནང་བཞིན་སངས་རྒྱས་ཀྱི་སྐུ་རྒྱབ་ལ་ཡ་ཨ་ནི་ཅིག་སྐུ་མཉེ་བྱེད་ཅིག་མ་སཱཇ་བཏང་ཡག་ཡིན་ན་འདྲ། ད་ནང་བཞིན་ཡང་ཅིག་སངས་རྒྱས་ཏོག་ཙམ་ཅིག་གནམ་གཤིས་ཚ་བ་ཆེན་པོ་ཡོད་པ་དེ་འདྲའི་སྐབས་ལ་ཡ་རླུང་གཡབ་གཡོབ་ཡག་རྔ་ཡབ་ཡོད་རེད་པ། རྔ་ཡབ། རྔ་ཡབ་གཡོབ་ཡག་དང་རླུང་ཡབ་གཡོབ་ཡག་དེ་འདྲ་ཡིན་པ་ཡིན་ན་འདྲ། དེ་བཞིན་དུ་སངས་རྒྱས་བཞུགས་སའི་བཞུགས་ཁང་ནང་ལོགས་ལ་ཡ་གཙང་སྦྲ་གད་ཕྱིས་བྱེད་ཡག་ཡིན་ན་འདྲ། དེ་ཚོ་ཚང་མ་ལོ་ཀུན་དགའ་བོས་ཀྱིས་གནང་གི་ཡོད་རེད། ད་ནང་བཞིན་གྱི་སངས་རྒྱས་ཀྱི་ན་བཟའ་འཚེམ་ཡག་འོ་དེ་ཚོ་ཡིན་ན་ཡང་ཀུན་དགའ་བོས་གནང་གི་འདུག་ག། ཁ་སང་ངས་ཕྱག་དཔེ་ཞིག་མཇལ་སོང་། ད་དེ་བོད་ཡིག་ནང་ལ་ཡིན་ན་རྒྱ་ཡིག་ནང་ལ་ཡིན་སྐྱོན་ནས་ཁོ་རང་ག་རེ་ཞུ་རེད་ཅིག་བརྗེད་ཚར་ཤག་ག་རེ་ཟེར་ན་དེང་སང་དེ་དཔེ་ཆ་དེ་ལྟ་ཡག་མང་དྲགས་ནས་མཚམས་མཚམས་རྒྱ་ཡིག་ནང་ལ་མཐོང་སོང་དང་བོད་ཡིག་ནང་ལ་མཐོང་སོང་སྐྱོན་ནས་དེ་དྲན་པ་བརྟན་པོ་ཞིག་ལྷག་མི་འདུག་གང་ལྟར་དེ་འདྲ་ཅིག་དཔེ་ཆ་ཅིག་ནང་ལ་གསུངས་ཤག་ཀུན་དགའ་བོ་དེ་ཚེམ་བུ་མཁས་པ་ཞེ་པོ་ཅིག་ཡོད་རེད་གསུངས་ཤག་ཚེམ་བུ་རྒྱག་མཁས་པ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཀུན་དགའ་བོའི་དགེ་སློང་དེ་འདྲས་ཀྱི་ན་བཟའ་ཡིན་ནའི་སངས་རྒྱས་ཚེམ་བཅུག་གནང་འདུག་ད་ནང་བཞིན་སངས་རྒྱས་ཀྱི་ན་བཟའ་དེ་ཚོ་མང་ཆེ་དེ་ཀུན་དགའ་བོས་ཚེམ་གྱི་ཡོད་རེད། དེ་ཟེར་བ། ད་དེ་ནས་དགོང་མོའི་ཆ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ཀུན་དགའ་བོ་དེ་ནི་སངས་རྒྱས་ཀྱི་སྐུ་འཁྲིས་ལ་ཡ་སངས་རྒྱས་ཀྱི་སྐུ་འཁྲིས་ལ་ཡ་ཉལ་བསྡད་ཡོད་རེད། སྐུ་འཁྲིས་ལ་ཉལ་ནས་ག་རེ་ཟེར་ན། སངས་རྒྱས་ཀྱིས་ཅིག་སྐད་རུ་བཏང་གནང་བ་ཡིན་ན་ལམ་སང་ཁོ་ལངས་ཆོག་ཆོག་བྱས་བྱས་བསྡད་ཡོད་རེད། སྔོན་མ་དེ་རྒྱལ་དབང་16པ་ལ་ཡ་གསོལ་དཔོན་མ་རེད་ད་གཟིམ་དཔོན་སྦྱིན་པ་ཟེར་ཡ་ཞིག་ཡོད་རེད། ད་ཕལ་ཆེར་གཟིམ་དཔོན་སྦྱིན་པ་རེད་གསོལ་དཔོན་སྦྱིན་པ་རེད། ད་ཁོ་རང་དེ་ཁོ་རང་གཉིས་མིང་འདྲ་ཐག་རེད་ཆོས་བྱས། ད་ག་ད་ཕལ་ཆེར་གསོལ་དཔོན་སྦྱིན་པ་ཟེར་ཡ་ཞིག་ཡོད་སྲིད། ཕལ་ཆེར་གསོལ་དཔོན་ཡིན་ས་རེད་བསམ་བསམ་རེད་ཤེས། གང་ལྟར་དེ་འདྲ་བྱས་ནས་ཨ་ནི་ཁོང་རྒྱལ་དབང་16པ་རུམ་བཏེག་ལ་ཡ་བཞུགས་པའི་སྐབས་ལ་ཡ། དགོང་དག་ཁོ་རང་འདི་སྐེ་རགས་ཤེས་ཀྱི་མ་རེད་ལབ་དོ། ཕ་གིར་ཅིག་ཕ་ཅིག་ཉལ་ཟེར་ན་ད་ད་ག་ཕ་ཅིག་ཕ་གིར་འགྲིལ་བསྡད་རེད་མ་གཏོགས་ཅིག་གི་སྐེ་རགས་ཤེས་ཀྱི་མ་རེད། སྐུ་མདུན་སྐུ་གོང་མའི་གི་ཨོའེ་ཅིག་གསུངས་པ་ཡིན་ན་ལམ་སང་ཁོ་ཡོང་ཆོག་ཆོག་བྱས་བྱས་ཁོ་སྐེ་རགས་ཁོ་རང་མ་གྲོལ་བྱས་བྱས་བསྡད་བསྡད་ཀྱི་རེད། དེ་འདྲས་བྱས་བྱས་ང་ལ་ཡང་རྒན་པ་དེ་གསུང་གི་འདུག་འོ་ད་དེའི་བཟོ་འདྲ་བྱས་བྱས་ཀུན་དགའ་བོ་དེ་ཨ་ནི་སངས་རྒྱས་ཀྱི་སྐུ་འཁྲིས་ལ་བས་ཉལ་བྱས་ཨ་ནི་སངས་རྒྱས་ཀྱིས་སྐད་བཏང་གནང་བ་ཡིན་ན་ལམ་སང་ཅིག་ལངས་ཆོག་ཆོག་བྱས་བྱས་བསྡད་ཡོད་ཟེར། ཨ་ནི་ད་ནི་སངས་རྒྱས་ཀྱི་གཙུག་ལག་ཁང་དེ་འདྲ་ལ་ཕེབས་ཡག་དང་ད་ནི་ཞིག་དགེ་འདུན་གྱི་ད་ཚོགས་འདུ་ཟེར་བ་མ་རེད་པས། དགེ་འདུན་པ་ཚོགས་བྱས་ཨ་ནི་དེ་འདྲས་ཀྱི་བས་ལས་ཀྱི་ཆོ་ག་བྱེད་ཡག་ལ་སོགས་པ་དེ་འདྲས་ལ་ཕེབས་པའི་སྐབས་ལ་ཡང་ཕེབས་རོགས་ཞུ་བ། ཕེབས་རོགས་ཞུས། དེ་ནས་ཡང་མཚམས་མཚམས་ཕེབས་རོགས་ཞུས་ཚར་བའི་རྗེས་སངས་རྒྱས་དེ་ལ་ཕེབས་ཚར་བའི་རྗེས་ལ་ཡང་རྒྱབ་ལོགས་ལ་ཡང་སྐུ་ཆས་དེ་འདྲ་ལྷག་ཡོད་མེད་ལྟ། ཡང་ཅིག་སྐུ་ཆས་དེ་འདྲ་ལྷག་བསྡད་ཡོད་ཟེར་བ། སྐུ་ཆས་དེ་འདྲ་ལྷག་ཡོད་མེད་ལྟ། ད་ནང་བཞིན་གྱི་སངས་རྒྱས་ཀྱིས་ཡང་དགེ་འདུན་དེ་ཚོ་སྐད་བཏང་གནང་དགོས་ཡོད་པ་ཡིན་ན་དེ་བརྡ་གཏོང་མཁན་འདྲ་པོ་དེ་ཡང་ཀུན་དགའ་བོ་རེད་དོ། ཨ་ད་ཀུན་དགའ་བོ་ཁྱོད་རང་ཅིག་སོང་བྱས་འདི་ཚོ་དགེ་འདུན་དེ་ཚོ་སྐད་གཏོང་ཤོག་ཟེར་བྱས། བརྡ་བཏང་གནང་དེ་ག་རེ་ཟེར། སྐད་བཏང་མཁན་འདྲ་པོ་དེ་ཀུན་དགའ་བོ་རེད་ཤག་ད་དེ་འདྲའི་མཚམས་མཚམས་མཚན་ཕྱེད་ལ་ཡ་ཨ་ནི་དགེ་འདུན་དེ་ཚོ་སྐད་བཏང་དགོས་ཡ་རེད་པ། དེ་འདྲའི་གི་དུས་ཚོད་ཡིན་ན་ཡང་ཡོང་བསྡད་ཡོད་རེད། བྱས་ཙང་གང་ལྟར་ཡང་པའི་ཉིན་མཚན་མེད་པ་བྱས་བྱས་སངས་རྒྱས་ག་དུས་བཀའ་གནང་བ་ཡིན་ན་ཡང་ཀུན་དགའ་བོ་དེ་འགྲོ་ཆོག་ཆོག་སྡོད་ཆོག་ཆོག་འདྲ་པོ་ཅིག་བྱས་བྱས་བསྡད་ཡོད་རེད། ད་དེ་ནས་སངས་རྒྱས་སྐུ་སྙུང་བའི་སྐབས་ལ་ཡང་ཡང་ཀུན་དགའ་བོ་དེ་སྨན་པའི་ལས་ཀ་བྱས་བྱས་ད་ཁོ་སྨན་པ་ཆགས་བྱས་ཡང་དེ་སངས་རྒྱས་ལ་ཅིག་གསོལ་སྨན་ཕུལ་ཡ་ཡིན་ན་རེད། ག་རེ་ཆབ་ཕུལ་ཡ་ཡིན་ན་འདི་ག་དེ་ཚང་མ་ལོ་ཡང་ཀུན་དགའ་བོའི་འགན་འཁུར་བྱས་དེ་འདྲ་ཅིག་ཡོད་རེད། ད་ཐེངས་གཅིག་ལ་ཡང་དགེ་སློང་ནད་པ་ཚབས་ཆེན་ཅིག་ཡོད་པ་བྱས། དེ་ལ་ཡང་དགེ་འདུན་དེ་ཚོས་ཀྱི་དོ་སྣང་བྱེད་ཡ་མ་བྱུང་བྱས་བྱས་ཕ་གིར་ལྷག་བསྡད་ཡོད་ཟེར་བ། ལྷག་བསྡད་དུས་འདི་སངས་རྒྱས་དང་ཀུན་དགའ་བོས་ཀྱིས་མཁྱེན་ནས་ཨ་ནི་ཁོང་རྣམ་པ་གཉིས་ཧ་རུ་བུ་རུ་བྱས་བྱས་སངས་རྒྱས་དང་ཀུན་དགའ་བོ་གཉིས་ཧ་རུ་བུ་རུ་བྱས་བྱས་ནད་པ་དེ་ཕར་ཁྲུས། ད་གཟུགས་པོ་བཀྲུས། གཟུགས་པོ་བཀྲུས་ནས་ཨ་ནི་དེ་བསིལ་ཁང་ཟེར་དུ་ཡོད་རེད། སྔོན་མ་བསིལ་ཁང་ལབ་ཀྱི་འདུག་བསམ་བྱུང་གི་འདུལ་བའི་ནང་ལོགས་ལ་ཡ། ཅིག་ད་དེང་སང་རུ་བྱས་ན་དེ་རུ་རེད་ཤག་དེ། སྤ་ཟེར་སྤ་ཡོད་རེད་པ། ད་ཅིག་སྐུ་མཉེ་བཏང་ས་ཁྲུས་རྒྱག་ས་དེ་འདྲའི་དུ་བ་ཅིག་གཟུགས་པོ་ལ་ཡ་ཅིག་འཕྲོད་བསྟེན་བྱེད་ས་དེ་འདྲའི་གི་ཁང་པ་དེ་འདྲ་འདུག་བ། འོ་དེ་འདྲའི་ནང་ལོགས་ལ་ཡ་ནད་པ་དེ་སྐྱེལ་བྱས་ཕ་གིར་ད་ལྟ་རྟོག་བྱེད་བཅུག་པ་རེད། དེ་འདྲའི་གི་གཏམ་རྒྱུད་ཡོད་པ་རེད། མདོར་ན། ཀུན་དགའ་བོས་ཀྱི་ཉི་མ་རྟག་པར་རེ་བཞིན་སངས་རྒྱས་དང་འབྲེལ་ཡོད་ཀྱི་ཕྱི་ནང་གི་ལས་དོན་དུ་མ་ཅིག་བསྒྲུབས་བྱས། ད་བས་སངས་རྒྱས་ཀྱི་ཕྱིའི་བློན་ཆེན་ཟེར་ན་འདྲ་འདུག་ནང་གི་བློན་པོ་ཟེར་ན་འདྲ་འདུག་ད་ག་ན་དེ་གཙོ་བོ་དེ་ཀུན་དགའ་བོ་ཡིན་ས་རེད། བསྒྲུབས་བྱས་ནས་ད་མདོར་ན་ཅིག་མ་བཟང་པོ་དང་ཆུང་མ་བརྩེ་བ་ཅིག་ནང་བཞིན། དེ་འདྲའི་གི་སྒོ་ནས་ཨ་ནི་རང་གི་ད་འཇིག་རྟེན་གྱི་ཕྱོགས་ནས་བཤད་པ་ཡིན་ན་རང་གི་ཕ་རྒྱུད་ཀྱི་གཅེན་པོ་ཆགས་བསྡད་ཡོད་རེད། ད་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ད་རང་གི་སྟོན་པ་ཆགས་བསྡད་ཡོད་རེད། འོ་ད་མདོར་ན་སངས་རྒྱས་ལ་ཡ་ལྟ་རྟོག་ཟེར་ནའང་འདྲ་འདུག་ཞབས་ཕྱི་ལྷད་མེད་ཞུས་ཡོད་རེད། ད་དེ་ཀུན་དགའ་བོ་ཁོ་རང་ཁྱད་ཆོས་རུ་གཅིག་ཆགས་བསྡད་ཡོད། ད་དེ་ནས་དེའི་རྗེས་ལ་ཡ། ངས་ད་གིན་ཞུ་བསྡད་ཡ་དེ་རེད། ད་ལུས་དང་གྲིབ་མ་བཞིན་དུ་འགྲོགས་པ་ཟེར་ཞུས་ཟིན་པ་ཞིག་ད་དེའི་རྗེས་ལ་སངས་རྒྱས་དང་མང་ཚོགས་དབར་གྱི་ཟམ་པ་ལྟ་བུ། ཟེར་དེ་ག་འདྲས་རེད་ཟེར་ལབ་ཡིན་ན། ད་ཀུན་དགའ་བོ་དེ་སངས་རྒྱས་དང་དགེ་སློང་ད་སྟོང་ཕྲག་གཅིག་གཉིས་ཅིག་ཡོད་པའི་སྐད་ཆ་རེད་བ། ད་སྟོང་ཕྲག་ཁ་ཤས་ཅིག་ཡོད་པའི་སྐད་ཆ་རེད་བ། དེ་གཉིས་བར་དུ་ལ་འབྲེལ་བ་མཐུན་མཁན་གྱི་འབྲེལ་མཐུད་པ་རེད་བ། དེ་ཀུན་དགའ་བོ་ཆགས་བསྡད་ཡོད་རེད། ད་ནང་བཞིན་སངས་རྒྱས་མཇལ་བ་ཡོང་མཁན་གྱི་ཅིག་མུ་སྟེགས་པ་དེ་འདྲ་ཡོད་རེད་བ། མུ་སྟེགས་པ་ལ་སོགས་པ་ད་ལྟ་འདྲ་མི་འདྲ་མི་འདྲ་མང་པོ་བྱུང་ཡོད་རེད་བ། ཡོང་བསྡད་ཡོད་པའི་དེ་ཚོའི་བར་དུ། དེ་ཚོ་དང་སངས་རྒྱས་བར་དུ་འབྲེལ་བ་མཐུན་མཁན་གྱི་འབྲེལ་མཐུད་པ་དེ་ཀུན་དགའ་བོ་རུ་ཆགས་བྱས། མདོར་ན་ཀུན་དགའ་བོ་དེ་སངས་རྒྱས་ཀྱི་སྐུ་སྒེར་གྱི་དྲུང་ཡིག་འདྲ་བོ་ཅིག་ཕྱག་རོགས་ཞུ་མཁན་འདྲ་བོ་ཅིག་དེ་འདྲ་ཆགས་བསྡད་ཡོད། ད་ནང་བཞིན་སངས་རྒྱས་ལ་ཡང་སྐུ་ངལ་འཕྲད་པའི་སྐབས་ལ་ཡང་ཕྱག་རོགས་ཞུ་མཁན། དཔེར་ན་ཁོང་དང་ཤཱ་རིའི་བུ་དང་མོའུ་འགལ་བུ་གསུམ་གྱིས་སྔོན་མ་ཅིག་དགེ་འདུན་གྱི་ནང་ལོགས་ལ་ཡང་ཕན་ཚུན་འབྲེལ་བ་བཟང་པོ་མ་བྱུང་བ་ལ་བརྟེན་ནས་བྱུང་བའི་གི་དཀའ་ངལ་དེ་ཚོ་སེལ་ཡག་གི་འབད་བརྩོན་གནང་ཡོད་པ་རེད། དཔེར་ན་ཀོ་ཤམ་བྷིའི་གི་དགེ་སློང་དེ་འདྲ་འཁྲུག་པ་ཤོར་བའི་གི་གཏམ་རྒྱུད་ཅིག་ཡོད་རེད། དེ་བཞིན་དུ་ཨ་ནི་ལྷས་བྱིན་གྱིས་དཀྲུག་ཤིང་བརྒྱབ་ནས་དགེ་འདུན་ལ་དབྱེན་ཟེར་ཡག་དེ་བྱུང་བ་རེད་བ། ད་གང་ལྟར་དགེ་འདུན་འདི་པར་ཊི་འདྲ་བོ་ཅིག་སྡེ་ཚན་འདྲ་བོ་དུམ་བུ་གཉིས་ལ་བྱས་བྱས། གང་ལྟར་མང་ཆེ་དེ་ཕ་གི་སྐབས་དེ་དུས་ཙམ་དགེ་སློང་མང་ཆེ་དེ་ཨ་ནི་ལྷས་བྱིན་གྱི་རྗེས་ལ་རྒྱུགས་སོང་བའི་ལོ་རྒྱུས་ཅིག་ཡོད་རེད། གང་ལྟར་དེ་འདྲས་ཀྱི་དགེ་འདུན་གྱི་དབྱེན་ཆེན་པོ་བྱུང་བའི་སྐབས་ཁ་ཐུག་ལ་ཡིན་ན་ཡང་ཨ་ནི་ཀུན་དགའ་བོ་དང་ཤཱ་རིའི་བུ་དང་མོའུ་འགལ་བུ་རྣམ་པ་གསུམ་གྱིས་འབད་བརྩོན་མང་པོ་གནང་བའི་ལོ་རྒྱུས་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་ད་ཀུན་དགའ་བོ་ཟེར་ཡག་དེ་ག་འདྲ་ཅིག་རེད་ཟེར་ན། མི་གཞན་དག་གི་ཅིག་དོགས་པ་རྣམ་རྟོག་སེལ་ཡག་དང་། ད་ག་ནང་བཞིན་གྱི་ཅིག་ཡང་དགེ་འདུན་གྱི་སྡེ་གི་སྒྲིག་ལམ་བརྟན་པོ་གནས་ཡག་གི་ཆེད་དུ་ཕྱག་ལས་གནང་མཁན་གཙོ་བོ་འདྲ་བོ་ཅིག་ཀུན་དགའ་བོ་ཆགས་བསྡད་ཡོད། ནམ་རྒྱུན་ཁོ་རང་དགེ་འདུན་གྱི་སྡེ་གི་ནང་ལ་བཞུགས་པའི་སྐབས་ལ་ཡིན་ན་ཡང་ཁོང་པས་གང་གིས་ཀྱང་ཕྱོགས་མི་བྱེད་པ་ཅིག་མི་ཟུར་གནས་པ་འདྲ་བོ་ཅིག་དབུས་ལ་བཞུགས་བྱས་སུས་སུ་དང་གང་གིས་ཀྱང་ཕྱོགས་མ་བྱེད་པ་བྱས་བྱས་བཞུགས་བསྡད་མཁན་ཅིག་ཡིན་ས་རེད། ད་ག་ནང་བཞིན་ནམ་རྒྱུན་དགེ་སློང་དེ་ཚོ་སངས་རྒྱས་མཇལ་ཁ་ཡོང་དུས་ཙང་ནས་སངས་རྒྱས་མཇལ་ཁ་ཡོང་བ་གི་མཇལ་ཁ་གྲ་སྒྲིག་ཞུ་མཁན་རེད་བ། ད་དེང་སང་གི་བཟོ་འདྲ་ཅིག་མགྲོན་གཉེར་བཟོ་འདྲ་ཅིག་དེ་ཁོང་ཆགས་བསྡད་ཡོད་ས་རེད། ད་ག་ནང་བཞིན་སངས་རྒྱས་ཀྱི་བཀའ་དེ་ཚོ་དགེ་སློང་རྣམས་ལ་མར་བརྒྱུད་སྒྲོག་བྱེད་དགོས་ཡོད་པ་ཡིན་ན་ཡང་དེ་བཀའ་སྒྲོག་མཁན་འདྲ་བོ་དེ་ཀུན་དགའ་བོ་རེད་ཤག་མདོར་ན་ཀུན་དགའ་བོ་ཁོ་རང་གིས་ཡིན་ན་ཡང་སོ་སོ་ལ་ཡང་ལས་འགན་ཆེན་པོ་ཞེ་པོ་ཅིག་ཡོད་པ། སོ་སོའི་གི་ད་སངས་རྒྱས་དང་སློབ་མའི་བར་དུ་ལ་ཡང་ཅིག་འབྲེལ་བ་བྱེད་མཁན་གྱི་ཟམ་པ་འདྲ་བོ་ཡིན་པ་དེ་ཁོ་རང་གིས་གསལ་པོ་མཁྱེན་གྱི་ཡོད་པ་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་མི་སུས་ཀྱིས་རེ་བ་ཞུས་པ་ཡིན་ན་ཡང་དེ་ཅིག་སྒྲུབ་ཡག་གི་འབད་བརྩོན་གནང་བ་མ་གཏོགས་པའི་གི་དེ་ལ་ཡང་དགག་བྱ་བྱས་ནས་བར་ཆད་བཏང་གནང་གི་མ་རེད། ད་དེའི་ཆ་ནས་ཡིན་པ་ཡིན་ན་ཡང་གང་ལྟར་ཀུན་དགའ་བོས་ཀྱིས་ཡང་ཞབས་ཕྱི་ཡག་པོ་ཞུས་ཡོད་རེད། ད་དེ་ནས་རང་ཉིད་བློས་གཏོང་བྱེད་པའི་བརྩེ་སེམས་ཡོད་པ་ཟེར་དེ་པ་རེད། ད་ཀུན་དགའ་བོ་དེ་ཁོ་རང་དངོས་གནས་སངས་རྒྱས་ཀྱི་ཆེད་དུ་སྲོག་བློས་གཏོང་བྱེད་དགོས་བྱུང་ན་ཡང་བྱེད་ཐུབ་ཡག་གི་དེ་འདྲས་ཀྱི་ཅིག་སེམས་ཤུགས་ཟེར་ན་ཡང་འདྲ། དེ་འདྲས་ཀྱི་བརྩེ་བ་ཆེན་པོ་ཡོད་མཁན་གྱི་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ལྷས་བྱིན་གྱིས་གླང་ཆེན་སྨྱོན་པ་བཏང་བྱས། ད་གླང་ཆེན་སྨྱོན་པ་དེ་འདྲས། གླང་ཆེན་སྨྱོན་པ་ཟེར་ན་འདྲ་འདུག་ཡང་ན་ཅིག་ག་རེ་ཞུ་ར། ད་རི་དྭགས་གླང་ཆེན་དེ་འདྲས་བཏང་བྱས་ནས། གཡུང་དྭགས་མིས་གསོས་བཞག་པ་དེ་འདྲ་མ་ཡིན་པ་བྱས། ཅིག་wild ཟེར་མ་རེད་པ། ད་དེ་འདྲས་ཀྱི་གླང་ཆེན་སྨྱོན་པ་དེ་འདྲ་བཏང་བྱས་སངས་རྒྱས་ལ་ཡང་གནོད་འཚེ་བྱས་པ་རེད་པ། སངས་རྒྱས་པའི་སྐུ་བཀྲོངས་གྲབས་བྱས་པ་རེད་པ། དེ་བྱས་པའི་ཁ་ཐུག་ལ་ཡང་ཀུན་དགའ་བོའི་གི་ལུས་སྲོག་ལ་ཡང་ཕངས་པ་མེད་པ་བྱས་སངས་རྒྱས་ཀྱི་མདུན་ལ་ཕར་ད་པའི་ལངས་བྱས་ནས་སོ་སོ་སྲོག་ཤོར་བ་ཡིན་ན་ཡང་སངས་རྒྱས་ཀྱི་སྐུ་སྲོག་མི་ཤོར་བའམ་ཡང་ན་སངས་རྒྱས་ལ་ཡང་གནོད་འཚེ་མི་ཕོག་པ་བྱེད་དགོས་འདུག་བསམ་བྱས་དེ་འདྲས་ཀྱི་ཐབས་ཤེས་བྱས། དེ་དུས་ཙང་ནས་སངས་རྒྱས་ཀྱིས་ཐེངས་མ་གསུམ་ལ་ཡང་ད་ཁྱོད་རང་ཀུན་དགའ་བོ་ཁྱོད་རང་དེ་མ་ལངས་ཚུར་ཤོག་ཞེས་བྱས་བཀའ་གནང་བ་ཡིན་ན་ཡང་ཀུན་དགའ་བོས་ཁས་ལེན་བྱས་ཡོད་མ་རེད། ཡིན་ན་ཡང་མཐའ་མ་དེ་ལ་སྟབས་ལེགས་པ་ཅིག་ལ་ཡང་ཨ་ནི་སངས་རྒྱས་ཀྱིས་རྫུ་འཕྲུལ་བསྟན་བྱས་ཨ་ནི་གླང་ཆེན་དེ་བཏུལ་བཞག་པ་རེད་པ། གླང་ཆེན་དེ་བཏུལ་ནས་ཨ་ནི་གླང་ཆེན་དེ་ཞི་ཞིང་དུལ་བ་ཆགས་པ་རེད་པ། དེ་ཆགས་པའི་རྗེས་ལ་ཡང་ཨ་ནི་གཞི་ནས་ཀུན་དགའ་བོ་གིས་སྲོག་བློས་གཏོང་བྱས་མཚམས་འཇོག་བྱས་པ་རེད་མ་གཏོགས་གཞན། སྐབས་དེ་དུས་ཙང་ནས་ད་ཀུན་དགའ་བོ་ཁོ་རང་པའི་བློས་གཏོང་བྱེད་ཡག་རང་གི་འཆར་གཞི་བྱས་བྱས་དེ་འདྲ་བྱས་ཡོད་རེད། ད་ཀུན་དགའ་བོའི་གི་བྱེད་སྟངས་དེ་ལ་བརྟེན་ནས་ཨ་ནི་ཁོང་གི་བའི་གི་མཚན་སྙན་དེ་སྔར་ལས་ཀྱང་བའི་ཆེ་བ་ཆགས་ནས། འོ་ད་ཁོ་དངོས་གནས་དྲང་གནས་ཁོ་རང་སློབ་མ་ཡག་པོ་ཞེ་པོ་ཅིག་རེད་འདུག་ཟེར་ཡག་ཅིག་དེ་འདྲ་ཅིག་གི་མཚན་སྙན་གྲགས་ཆེན་པོ་ཞེ་པོ་ཆགས་ཡོད་ཟེར། སངས་རྒྱས་ཀྱིས་ཀྱང་དགེ་སློང་དེ་ཚོ་ལ་ཡ་ འགྲེལ་བཤད་བསྐྱོན་ནས་ག་རེ་གསུངས་པ་རེད་ཟེར་ན། ཀུན་དགའ་བོའི་གི་ཚེ་འདི་ཙམ་དུ་མ་ཟད་པའི་སྐུ་ཚེ་སྔོན་མ་དེ་ཚོ་ལ་ཡིན་མིན་ན་ཁོང་གི་སྐུ་སྲོག་ཐེངས་བཞི་བསྐྱབས་པ་རེད་ཟེར་བྱས། དེ་འདྲས་ཀྱི་ད་སྔོན་བྱུང་གི་ད་ལོ་རྒྱུས་ཟེར་ན་འདྲ་དང་། སྐུ་ཚེ་སྔོན་མ་དེ་ཚོའི་གི་རྣམ་ཐར་དེ་འདྲས་ནས་ཡང་གསུངས་ཡོད་པ་རེད། དེ་ཚོས་ག་རེ་མཚོན་ཐུབ་པ་རེད་ཟེར་ན། ཨ་ནི་ཀུན་དགའ་བོ་དེ་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཞུ་བ་ཡིན། གཤིས་ཀ་འདྲ་པོ་ག་འདྲས་ཡོད་པ། ཁོ་རང་ལ་ཅིག་ཡོན་ཏན་ག་འདྲས་ཡོད་པ་དེ་མཚོན་ཐུབ་ཀྱི་ཡོད་པ་ཅིག་དང་། ད་ག་ནང་བཞིན་ཀུན་དགའ་བོ་དང་སངས་རྒྱས་བར་དུ་གི་འབྲེལ་བ་དེ་ཧ་ཅང་གི་ག་རེ་ཞུ་བ་ཐག་རིང་པོ་ཟེར་ནའང་འདྲ་འདུག་རྒྱུན་རིང་པོ་ཅིག་སྐྱེ་བ་ནས་ཚེ་རབས་མང་པོ་ཅིག་ལ་ཡང་འབྲེལ་བ་ཡོད་བསྡད་པ་དེ་འདྲ་ཅིག་གི་འབྲེལ་བ་དམ་ཟབ་ཡོད་པ་ཅིག་གསུངས་ཡོད་པ་རེད། ད་དེ་ཡིན། ད་དེ་ནས་དེའི་རྗེས་ལ་ཡང་ག་རེ་ཞུ་དགོས་ཟེར་ན། ཀུན་དགའ་བོ་དང་ག་རེ་ཟེར། བུད་མེད་ཀྱི་བར་དུ་གི་འབྲེལ་བ་ཟེར་ཅིག་ད་དེ་འདྲས་ཞུ་ཡ་ཡིན། ད་ཡིན་ནའི་དེ་རིང་འདི་ཞུ་མི་དགོས་པ་བྱས་རེད་པ། ད་དེ་རིང་པ་སྔགས་སུ་གྲོལ་བྱས་ན་འགྲིག་གི་འདུག་ཁྱད་པར་མི་འདུག་ད་དེ་མ་གཞི་དེ་མཁྱེན་གྱི་རེད་པ། ཀུན་དགའ་བོ་ལ་ཡང་བུད་མེད་ལ་བརྟེན་ནས་ཁོང་བུད་མེད་ལ་ཡང་དམིགས་བསལ་འབྲེལ་བ་ཡོད་པ། དཔེར་ན་བུད་མེད་རབ་ཏུ་བྱུང་ཡ་དེ་ཀུན་དགའ་བོ་རྒྱབ་སྐྱོར་བྱས་བྱས། ནང་པ་སངས་རྒྱས་པའི་བསྟན་པ་ལ་ཡང་རབ་བྱུང་མའི་སྡེ། དགེ་སློང་མའི་སྡེ་ཚུགས་ཡ་དེ་ཀུན་དགའ་བོའི་བཀའ་དྲིན་རེད་དོ་མ་ཤུགས་ཆེ་ཞིག་ད་ནང་བཞིན་གྱི་ཀུན་དགའ་བོ་དེ་ཁོ་རང་སྙིང་རྗེ་ཆེན་པོ་ཡོད་པ་བྱས། བརྩེ་བ་ཆེན་པོ་ཡོད་པ་བྱས། དེ་འདྲ་ཡིན་དུས་ཙང་ནས། ད་སུ་ལ་ཡིན་པ་ནས་མི་ག་འདྲ་ཞིག་ལ་ཡིན་པ་ན་ཚང་མ་ལོག་ལ་ཡ་ཅིག་ལྟ་རྟོག་གཟིགས་སྐྱོང་རོགས་གནང་བསྡད་མཁན་ཞིག་རེད་འདུག་བ། ལྷག་པར་དུ་ཏོག་ཙམ་ཡང་ཅིག་སེམས་ཅན་ཉམ་ཆུང་བ་དེ་ཚོ་ལ་ཡ་ལྟ་རྟོག་གཟིགས་སྐྱོང་གནང་བསྡད་མཁན་ཞིག་རེད་ཤག་བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཡང་ཁོང་གི་དམིགས་བསལ་གྱི་བུད་མེད་དེ་ཚོ་ལ་ཡང་ཁོང་གིས་ལྟ་རྟོག་གཟིགས་སྐྱོང་གནང་། ད་ཡིན་ན་ཡང་ཁོང་གི་བུད་མེད་དེ་ཚོ་ལ་ལྟ་རྟོག་གཟིགས་སྐྱོང་གནང་བ་ལ་བརྟེན་ནས་ཡང་ཁོང་ལ་རྙོག་དྲ་མང་པོ་ཞིག་བྱུང་། སྐུ་ངལ་མང་པོ་ཞིག་འཕྲད། ཨོ་དེ་འདྲས་ཀྱི་ཐོག་ནས་ཅིག་གནས་ཚུལ་མང་པོ་བྱུང་བ་ད་དེ་རྗེས་ལ་ཞུ་ཡ་བྱས་རེད་པ། དེ་རིང་ཞུ་མི་དགོས་བྱས། ད་དེ་རིང་དེ་ཙམ་གྱིས་མཚམས་བཞག་བྱས་འགྲིག་མེད་འགྲོ་བསམ་དྲན་གྱི་འདུག་དེ་ང་རང་ཏོག་ལྷོད་ལྷོད་བྱས་ཏེ་ཁྱེད་རྣམ་པ་ཚོ་ང་ཚོའི་གྲོས་ན་ཐུགས་མཉེས་ཀྱི་ཡོད་ཀྱི་རེད། ལགས་སོ།